ཞལ་འདོན་དེ་ཚོ་དེ་འབྲེལ་བ་བྱེད་ཤོག་ད་ང་ཚོ་ཤོག་གྲངས་ག་བ་ལ་སླེབས་སོང་ཁ་སང་། 199ཟེར་ན་རེད། དགུ་རེད་འདུག་ཨོ་ཡ། ཡིག་འབྲུ་གཉིས་པ། ཨོ་ཡ། ད་འདིའི་ཁ་ཐོག་ལ་འདི་རེད་ང་ཚོ། 109། རག་སོང་། ཁྱེད་ཚོ་གང་ག་རག་སོང་། ཨ་ནི། ད་ང་ཚོ་འདི་རེད་རོ། 109། འདི་རེད་འདུག་བྱང་ཆུབ་སེམས་བསྐྱེད་པ་ལ་དང་པོ་དངོས་ལ་བློ་སྦྱོང་ཡ་དེ། རྒྱུ་འབྲས་མན་ངག་ད་དྲུག་སྒོ་ནས་བློ་སྦྱོང་ཚུལ་བསྐྱེད་ཀྱི་རོ། དེ་སློབ་ཚན་དེ་ཚར་ཚར་རོ། ད་ངས་ཚོ་རྒྱུ་འབྲས་མན་ངག་དྲུག་དེ། ག་རེ་ཡ། ད་འདི་མ་རེད། མར་ཤེས། དྲིན་དྲན། དྲིན་གཟོ། ཡིད་འོང་བྱམས་པ། ལྷག་བསམ་རྣམ་དག་སྙིང་རྗེ་ཆེན་པོ་ལྷག་བསམ་རྣམ་དག་ཟེར་བ་རོ། ད་བྱམས་པ་དང་སྙིང་རྗེ་གཉིས་དེ་མཉམ་དུ་སྐྱེ་ཡོང་རེད་ཟེར་ལབ་སོང་། ད་དེ་ཚར་བྱས། ད་འདི་རྒྱུ་འབྲས་མན་ངག་བདུན་ཟེར་བ་འདི་གི་བཤད་སྟངས་དེ་སུས་བཤད་ཡོད་རེད་ཟེར་བ་ཡིན་ན། དེ་འཕགས་པ་ཐོགས་མེད་ཟེར་ཡ་རྒྱ་གར་གྱི་མཁས་པ་འཕགས་པ་ཐོགས་མེད་ཟེར་བ་དེ་གི་མར་གྱི་བློ་སྦྱོང་སྟངས་ཀྱི་སྟེང་ནས་མར་བཤད་བྱ་རྒྱུ་རེད་རོ། ད་དེ་བདག་གཞན་མཉམ་བརྗེ་ཟེར་བ་དེ་ཨ་ནི་རྒྱལ་སྲས་ཆེན་པོ་ཞི་བ་ལྷ། ཞི་བ་ལྷ་གིས་ཨ་ནི་བྱང་ཆུབ་སེམས་བསྐྱེད་སྟངས་དེ་ལ་ད་བདག་གཞན་མཉམ་བརྗེའི་སྒོ་ནས་བློ་སྦྱོང་ཚུལ་ཟེར་བ་དེ་གསུངས་ཡོད་རེད་རོ། ད་རྒྱལ་བ་རིན་པོ་ཆེ་མང་ཆེ་ཤོས་ཀྱིས་འདི་གསུངས་རེད། བདག་གཞན་མཉམ་བརྗེའི་སྒོ་ནས་བློ་སྦྱོང་ཚུལ་དེ་གསུངས་རེད། རྒྱུ་འབྲས་མན་ངག་བདུན་གྱི་སྒོ་ནས་བློ་སྦྱོང་ཚུལ་དེ་ཞེ་པོ་ཞེ་པོ་གསུངས་མ་རེད། སྔོན་མ་བོད་ནང་ལོགས་བྱས་པ་ཡིན་ན་ཤུགས་ཆེ་ཤོས་དེ་རྒྱུ་འབྲས་མན་ངག་བདུན་གྱི་སྒོ་ནས་བློ་སྦྱོང་ཚུལ་དེ་གསུངས་རེད། སྔོན་མའི་གི་བོད་ཀྱི་བླ་མ་དེ་ཚོ་དེ་ག་རེ་ཟེར་ན་དུས་ཚོད་འགྱུར་བ་འགྲོ་གི་ཡོད་རེད། སྔོན་མ་ཡིན་ན་ང་ཚོ་བོད་ལ་ཨ་མ་ཟེར་དུས་དཔེ་རྩ་ཆེན་པོ་བརྩི་གི་རེད་བ། གང་གི་ཨ་མ་ཟེར་དུས་མ་བརྩི་མཁན་ད་ཕལ་ཆེར་མཐོང་ཡ་མེད་རོ། ཨ་མ་ལ་ཡག་པོ་བྱེད་མི་འདུག་ཟེར་ན་གང་ག་ཧང་སོང་རོ། དེ་འདྲའི་སྤུ་གུ་དང་ཨ་མ་ལ་ཡག་པོ་བྱེད་མི་འདུག་ད་ཟེར་དུས་མི་གང་ག་ཧང་སོང་རོ། ད་དེའི་སྟེང་ནས་བློ་སྦྱོང་ཐོག་ཅིག་ཤེས་པ་ཡིན་ན་མི་གང་ག་ལ་སེམས་ལ་འགྱུར་བ་ཐེབས་ཆེ་ཡོད་རོ། ཁོ་ཨ་མ་ཟེར་བ་དེ་རྩ་ཆེན་པོ་ཞེ་པོ་ཅིག་བྱེད། ཨ་ནི་འགྲོ་བ་སེམས་ཅན་ཐམས་ཅད་སོ་སོ་ཨ་མ་བྱེད་མྱོང་བ་རྐྱང་རྐྱང་རེད། ཨ་ནི་དེ་ཡིན་པ་ཡིན་ཙང་དེའི་དོན་དག་སྒྲུབ་དགོས་བསམ་པའི་བསམ་བློ་ཅིག་དགོས་ཀྱི་རེད། བྱང་ཆུབ་སེམས་ཟེར་བ་སོ་སོ་སངས་རྒྱས་ཡག་དེ་ག་རེ་ཆེད་དུ་ཡིན། པར་པོ་སི་ག་རེ་ཆེད་དུ་ཡིན་ཟེར་ན། ཨ་ནི་འགྲོ་བ་སེམས་ཅན་ཐམས་ཅད་སོ་སོ་ཨ་མ་བྱེད་མྱོང་བ་རྐྱང་རྐྱང་རེད། དེའི་ཆེད་དུ་ང་རང་སངས་རྒྱས་དགོས་འདུག་བསམ་པའི་གི་བསམ་བློ་ཅིག་དཔེར་ན་དེ་འདྲའི་རེད་བ། ང་ཚོ་ད་ད་ལྟའི་གི་དུས་ལ་ཕྱི་རྒྱལ་འདྲ་བོ་འགྲོ་དེ་འདྲ་བྱེད་པ་ཡིན་ན། ད་ཀྱི་མི་ཚང་ཀྱི་ཏི་ས་དཀའ་ལས་ཁག་པོ་ཡོད། ང་རང་ད་ཞུ་ཞུ་འགྲོ་ཉན་གྲོགས་མ་སུ་ད་ཕྱི་རྒྱལ་ལ་ཨ་ནི་ཕ་མ་དེ་ཚོ་དཔེ་དཀའ་ལས་ཁག་ས། ཨ་ནི་ང་དེ་ཕྱི་རྒྱལ་ལ་ལེན་འོང་ཆོག་ཡིན། ཨ་ནི་དཀའ་ལས་ཞུ་འདུག་ཟེར་མཁན་དཔེ་མང་པོ་རེད་བ་ཡ། སྡུག་པོ་ཞུ་མྱོང་སོང་། ད་ལྟ་ཡིན་ན་ཡང་ད་ཕ་མ་དེ་ཚོ་ཕ་ཡུལ་ལ་དཀའ་ལས་ཞུ་འཕྲད་དེ་དང་ང་དེའི་ཆེད་དུ་ཕྱི་རྒྱལ་ལ་ལེན་འོང་ཡིན་ཟེར་མཁན་དཔེ་མང་པོ་རེད་བ་ཡ། དེ་ག་རེ་ཟེར་ན་ཕ་མའི་གི་དོན་དག་ལ་སོ་སོ་བློས་གཏོང་ག་ཚོད་ཡིན་ན་བྱེད་ཐུབ་ཡོད་རེད། ད་སྐབས་དེ་དུས་སྔོན་མ་བོད་ནང་ལོགས་བྱས་པ་ཡིན་ན་སྔོན་མའི་གི་རིག་གཞུང་དེ་ཚོ་ལ་བལྟས་ན་བོད་གཅིག་པུ་མ་རེད། རྒྱལ་ཁབ་ག་ས་ག་བ་ཡིན་ན་ཨ་མ་ཟེར་ཡ་དེ་དཔེ་རྩ་ཆེན་པོ་བརྩི་གི་ཡོད་རེད། ཧ་ལས་པའི་གི་སོ་སོ་བློས་གཏོང་བྱས་ནས་ཨ་མའི་ཆེད་དུ་བྱེད་ཀྱི་ཡོད་རེད། ད་འགྲོ་བ་སེམས་ཅན་ཐམས་ཅད་སོ་སོ་ཨ་མ་བྱེད་མྱོང་རྐྱང་རྐྱང་རེད། དེའི་ཆེད་དུ་ཁྱོད་རང་བྱང་ཆུབ་སེམས་བསྐྱེད་དགོས་རེད། དེའི་ཆེད་དུ་ཁྱོད་རང་སངས་རྒྱས་དགོས་རེད་ཟེར་དུས་དེ་ཤུགས་དེ་ཆེ་བ་སླེབས་འདུག་ད་ད་ལྟའི་དུས་ལ་ཨ་མ་ཟེར་ན་ད་དེང་དུས་ཀྱི་བསླབ་ཡ་ཟེར་དགོས་ན་ཨ་མ་ཟེར་ན་ཞེ་པོ་ཞེ་པོ་རྩ་ཆེན་པོ་ཟེར་གྱི་མ་རེད་ཟེར་ཡ་དེ་འདྲའི་འདྲ་བོ་ཅིག་རེད་ཟེར། ཨ་ནི་གཅིག་དེ་རེད་རོ། གནད་འགག་གཅིག་དེ་རེད། ཨ་མ་ཟེར་བ་ཞེ་པོ་ཞེ་པོ་རྩ་ཆེན་པོ་ཟེར་གྱི་མ་རེད་ཟེར་བའི་སོང་ད། ཨ་ནི་དེ་འདྲའི་དེ་འདྲ་ཅིག་རེད་ཟེར་བའི་སོང་ན་ད་ཁོ་ལོ་ཚོད་ཅིག་སླེབས་འགྲོ་དུས་སོ་སོ་ཕར་ལོག་ཨ་འགྲོ། དེ་ནས་ཨ་མ་དང་ག་རེ་ག་རེ་བྱེད་འོང་ན་ག་རེ་ཤི་འོང་ན་ག་རེ་ན་འོང་ན་ཞེ་པོ་ཞེ་པོ་ཅིག་འབྲེལ་བ་ཟེར་མཁན་མེད་ཀྱང་འདྲ་བོ་ཅིག་ཁོ་རིག་གཞུང་ཁོ་རང་དེ་སླེབས་འགྲོ་གི་ཡོད་རེད་རོ། དེ་མང་པོ་ཅིག་གསུངས་པ་ཡིན་ན་ཤུགས་རྐྱེན་ཞེ་པོ་ཐེབས་ཐུབ་ཡོད་མ་རེད། ད་ལྟ་ང་ཚོ་གི་སྔོན་མའི་གི་ཆོས་བཤད་དེ་ཡང་རྒྱུ་འབྲས་མན་ངག་བདུན་ཟེར་བ་དེ་ད་ལྟའི་གི་མི་ལ་ཞེ་པོ་ཞེ་པོ་འགྲོ་གི་ཡོད་མ་རེད། ད་དེ་ག་རེ་ཟེར་ན་མི་ལ་ཚོར་བ་སྤྲད་ཐུབ་ཡོད་མ་རེད། ད་དེ་བྱང་ཆུབ་སེམས་བསྐྱེད་ཡ་སངས་རྒྱས་དགོས་ཡོད་ཟེར་ལབ་ཡོད་རེད། ཡིན་ན་ག་རེ་ཆེད་དུ་སངས་རྒྱས་དགོས་ཡོད་ཁྱོད་རང་ཟེར་ལབ་ཡོང་དུས། ཨ་ནི་འགྲོ་བ་སེམས་ཅན་ཐམས་ཅད་ངའི་ཨ་མ་བྱེད་མྱོང་བ་རྐྱང་རྐྱང་རེད། ཨ་མ་ཟེར་བ་དཔེ་བཀའ་དྲིན་ཆེན་པོ་རེད། དེའི་ཆེད་དུ་སངས་རྒྱས་དགོས་ཡོད་ཟེར་དུས་ཨ་མཆོག་ནང་ལ་ཞེ་པོ་ཞེ་པོ་ཅིག་འཛུལ་ཡོད་པ་རེད། ད་གཅིག་དེ་རེད། གཉིས་པ་དེ་ལ་ག་རེ་ཟེར་བ་ཡིན་ན། འགྲོ་བ་སེམས་ཅན་ཐམས་ཅད་ང་ཚོ་ཨ་མ་བྱེད་མྱོང་རེད་ཟེར་དུས་སྐྱེ་བ་སྔ་མ་ཟེར་བ་ག་འདྲས་ཅིག་ཡོད་རེད། ད་དེ་ག་བ་རེད་ཟེར། ད་དེ་ག་འདྲ་ཅིག་སླེབས་འོང་ཆོག་རེད་ཟེར་ལབ་ཡོང་དུས་སྐྱེ་བ་སྔ་ཕྱི་ཁས་མི་ལེན་མཁན་དཔེ་མང་པོ་རེད་ད། རྒྱལ་བ་རིན་པོ་ཆེ་ཆོས་གསུངས་ས་སྐྱེ་བ་སྔ་ཕྱི་ཁས་མི་ལེན་མཁན་ག་ཚོད་གོ་གོ་རོ། ད་དེ་ཞེ་དྲག་ཞེ་དྲག་འགྲོ་ས་མི་འདུག་ད་ལྟ་སྐྱེ་བ་སྔ་ཕྱི་སྐོར་ལ་སྐད་ཆ་འགྲོ་བ་སེམས་ཅན་ཐམས་ཅད་སོ་སོ་ཨ་མ་བྱས་མྱོང་གི་རེད་ཟེར་ལབ་འོང་དུས་སྐྱེ་བ་སྔ་མ་ཁས་ལེན་དགོས་འདུག་སྐྱེ་བ་སྔ་མ་ཁས་མ་ལེན་ན་དེ་འགྲོ་ས་ཁོ་རང་མི་འདུག་ད་ག་རེ་བྱ་འོ་རེད། བདག་གཞན་མཉམ་བརྗེ་ཟེར་བ་དེ། བདག་གཞན་མཉམ་བརྗེ་ཟེར་བ་དེ་ཆོས་ཁས་ལེན་ན་འགྲོ་གི་ཡོད་རེད། ཆོས་ཁས་མ་ལེན་ན་འགྲོ་གི་ཡོད་རེད། དེང་དུས་ཀྱི་བསླབ་ཡ་ཡིན་ན་འགྲོ་གི་ཡོད་རེད། ཨ་ནི་ངེད་ཚོ་དེ་ལབ་དོ། བདེ་བ་འདོད་པ་གཅིག་པ། སྡུག་བསྔལ་མི་འདོད་པ་གཅིག་པ། འགྲོ་བ་སེམས་ཅན་ཐམས་ཅད་གཅིག་གྱུར་ལྟ་དགོས་རེད། གང་ག་བདེ་བ་འདོད་དུ་ཡོད་རེད། གང་ག་སྡུག་བསྔལ་འདོད་ཡོད་མ་རེད་ཟེར་བ་དེའི་སྟེང་དུ་བཟུང་དོ་མང་ཆེ་ཤོས་ཀྱི། ད་དེ་གང་གི་ཁས་ལེན་རོགས། ཆོས་ཁས་ལེན་མཁན་ཡིན་ན་རེད། མ་ལེན་མཁན་ཡིན་ན་རེད། སྐྱེ་བ་སྔ་མ་ཁས་ལེན་ན་རེད། མ་ལེན་ན་རེད། ད་དེ་ཁོ་མི་ཞེ་པོ་ཅིག་དེ་སྨྱོན་པ་འདྲ་བོ་ཆགས་བསྡད་ན་མ་གཏོགས་ཁ་ཤས་བདེ་བ་འདོད་མ་རེད་ཟེར་མཁན་སུ་གཅིག་མེད་ཡ། གང་ག་བདེ་བ་འདོད་དེ་རོགས། བདེ་བ་ད་ཀྱི་གྲུབ་མཐོང་ལ་མ་འདྲ་བའི་གི་ཐབས་ལམ་མང་པོ་རེད་རོ། ཁ་ཤས་ང་ཚོ་འདྲ་བོ་བྱས་པ་ཡིན་ན། སྐྱེ་བ་སྔ་ཕྱི་ཡོད་པ་གཅིག་དང་ཆོས་ཟེར་བ་གཅིག་གི་སྟེང་ནས་བདེ་བ་གྲུབ་ཡོད་རེད་རོ། མཐར་ཐུག་གི་བདེ་བ་ཟེར་བ་དེ་གྲུབ་ཀྱིས་ལབ་ཡོད་རོ། ཁ་ཤས་ཀྱིས་ཟེར་དུས། ཚེ་འདི་ལ་ཡོད་ན་ཡོད་རེད། ཚེ་འདི་ལ་མེད་ན་མེད་རེད། བདེ་བ་ཡོད་ན་ད་ལྟ་རུ་ཡོད་དགོས་འདུག་ཚེ་འདི་ལ་ཡོད་དགོས་འདུག་ཟེར་ནས། བདེ་བ་དེ་སྟེང་དུ་གྲུབ་དགོས་རེད་ཟེར་ལབ་ཡོད་རོ། ཁ་ཤས་ཀྱིས། ཨ་ནི། ཆོས་ཁས་ལེན་ན། ཚེ་འདི་ལ་ཡང་བདེ་བ་གྲུབ་ཐུབ་འདུག་ཟེར། རྒྱལ་བ་རིན་པོ་ཆེ་ད་གཙོ་བོ་དེ་བཟུང་བསྡད་ཡོད་རོ། ཁོ་ག་རེ་ཟེར་ན། པེ་ཤག་ཡོད་ན་ཕན་མི་འདུག་དབང་ཆ་ཡོད་ན་ཕན་མི་འདུག་ཨ་ནི། ཅིག་མི་དང་མིའི་བར་ལ་ཡིད་ཆེས་དང་། ཅིག་མི་དང་མིའི་བར་ལ་བསམ་ཤེས་དེ་མེད་པ་ཡིན་ན་བདེ་བ་ཟེར་བ་དེ་ཡོང་མི་འདུག་ཨ་ནི་ག་རེ་མེད་དགོས་ག་རེ་ཡོད་ན་དོགས་པ་རྣམ་རྟོག་རྐྱང་རྐྱང་བྱས་ནས་བསྡད་དགོས་འདུག་བདེ་བ་ཟེར་བ་དེ་མི་འདུག་ཨ་ནི་ཆོས་ཟེར་བ་དེ། ཁས་ལེན་པ་ཡིན་ན་གྱོང་གྱོང་གི་རང་འགྲོ་ཡ་མི་འདུག་ཟེར། ཨ་ནི་ཟེར་རྒྱལ་བ་རིན་པོ་ཆེ་དེ་འདྲ་བཟུང་བསྡད་ཡོད་ར། ད་བདག་གཞན་མཉམ་བརྗེ་ཟེར་བ་དེ་རེད། གནད་འགག་འདྲ་བོ་དེ་རེད། ག་ལོ་རྒྱུས་འདྲ་བོ་ཅིག་གནད་འགག་འདྲ་བོ་ཧ་གོ་སོང་། གཙོ་བོ་དེ་ཧ་གོ་དགོས་འདུག་ངེད་ཚོ། ཨ་ནི། འཕགས་པ་ཐོགས་མེད་ཀྱིས་གསུངས་ཀྱོག་གི་རྒྱུ་འབྲས་མན་ངག་བདུན་གྱི་སྒོ་ནས་བློ་སྦྱོང་ཚུལ་ཟེར་བ་དེ་ག་འདྲ་རེད་ཟེར་དུས་འདི་འདྲ་ཅིག་རེད། བསམ་བློ་གཏོང་ས་འདི་རེད། རེད་བ། ཨ་ནི། རྒྱལ་སྲས་ཆེན་པོ་ཞི་བ་ལྷས་ཀྱིས་བདག་གཞན་མཉམ་བརྗེའི་སྒོ་ནས་བློ་སྦྱོང་ཚུལ་ཟེར་བ་དེ་ག་འདྲ་ཅིག་རེད་ཟེར་ལབ་འོང་དུས་ད་ལྟ་འདི་འདྲ་ཅིག་རེད་ཟེར་ཏེ་འགོ་ཚུགས་དགོས་འདུག་ད་འདི་ང་ཚིག་གཅིག་དགུ་ཡི་བརྒྱད་པའི་གི་མཐའ་དེ་བ་གང་དུ་ཚིག་ཕྱེད་ཀ་ཅིག་ལྷག་ཤག་དེ་ལ། གང་ཞིག་བདག་ཏུ་ཞེན་རྣམས་ནི་རེད། གང་ཞིག་བདག་ཏུ་ཞེན་རྣམས་ནི་ཟེར་ལབ་འོང་དུས། གང་ཞིག་ཟེར་ལབ་འོང་དུས་ད་སུ་ཡིན་ན་ཅིག་ཟེར་ལབ་རོགས། ངེད་ཚོ་སུ་ཡིན་ན་རེད་བ། ད་དེ་གང་ཞིག་ཟེར་བ་དེ། མི་ཡིན་ན་ཡིན་ཆོག་རེད། ཕ་ཆོས་ཡིན་ན་ཡིན་ཆོག་རེད། སུ་དང་སུ་ཡིན་ན་ཡིན་ཆོག་རེད་རོ། གང་ཞིག་བདག་ཏུ་ཞེན་རྣམས་ནི་ཟེར་བ། བདག་ཏུ་ཞེན་གཉིས་རོ། བདག་ཟེར་བ་ང་གཅིག་རོ། ཞེན་ཟེར་བ་དེ་རང་ལ་ཞེན་པ་དེ་གཅིག་རོ། མྱུར་དུ་བསྐྱབ་པར་འདོད་པ་དེ་ཡིས་ཟེར་བ། ད་སོ་སོ་ཡིན་ན། སྡུག་བསྔལ་ལས་བསྐྱབ་པར་འདོད་ཡོད་རེད། གཞན་དག་ཡིན་ན་སྡུག་བསྔལ་ལས་བསྐྱབ་པར་འདོད་ཡོད་རེད། ད་འདིའི་བསམ་བློ་ཡོད་ཆོག་དེ་སུ་རེད་ཟེར་ན། ཐེག་ཆེན་གང་ཟག་རེད་བ། ད་ལྟ་ང་ཚོ་སྐྱེས་བུ་ཆེན་པོ་ཟེར་བ་དེ་སྐད་ཆ་བཤད་བསྡད་ཡོད་ར། ད་ལྟ་སྐྱེས་བུ་ཆེན་པོ་གི་ལམ་ཉམས་ལེན་གྱི་རིམ་པ་ཟེར་བ་དེ་འགོ་བཙུགས་ཡོང་ཡོད་ར། སྐྱེས་བུ་ཆེན་པོ་གི་བསམ་བློ་ཡོད་ཆོག་དེ་ག་རེ་ཟེར་ན། ང་སྡུག་བསྔལ་མེད་པའི་གི་ཆེད་དུ་དཀའ་ལས་བརྒྱབ་པ་ནང་བཞིན་གཞན་དག་སྡུག་བསྔལ་མི་ཡོང་བའི་ཆེད་དུ་ངས་དཀའ་ལས་རྒྱག་གི་ཟེར་ཡ་དེ་རེད་བ། སྐྱེས་བུ་ཆེན་པོ་བསམ་བློ་ཟེར་བ་དེ། སྐྱེས་བུ་འབྲིང་གི་བསམ་བློ་ཟེར་བ་དེ་ང་རང་གཅིག་པུ་ཐར་བ་ཐོབ་ན་འགྲིག་འདུག་གཞན་དག་ག་རེ་བྱས་ན་ཅིག་ང་ལ་ཇུས་གཏོགས་ཟེར་མཁན་མི་འདུག་ཟེར་བ་དེ་སྐྱེས་བུ་འབྲིང་གི་བསམ་བློ་རེད་བ། རེད་བ། སྐྱེས་བུ་ཆུང་ངུ་གི་བསམ་བློ་ཟེར་བ་དེ་ང་རང་དམྱལ་བ་ཡི་དྭགས་དུད་འགྲོ་ལ་མ་སྐྱེས་ན་འགྲིག་འདུག་བསམ་པའི་གི་བསམ་བློ་དེ་རེད་བ། སྐྱེས་བུ་ཆུང་ངུ་བསམ་བློ་ཟེར་བ། སྐྱེས་བུ་ཆེ་འབྲིང་ཆུང་གསུམ་གྱི་བསམ་བློ་ཟེར་བ་དེ་དེ་རེད་བ། སྐྱེས་བུ་ཆེན་པོ་བསམ་བློ་ཟེར་བ་དེ་ང་རང་གཅིག་པུ་བདེ་བ་ཐོབ་ན་འགྲིག་མི་འདུག་ཨ་ནི་སེམས་ཅན་ཐམས་ཅད་བདེ་བ་ཐོབ་དགོས་འདུག་ད་སེམས་ཅན་ཐམས་ཅད་བདེ་བ་ཐོབ་པ་ལ་ང་ལ་ནུས་པ་མི་འདུག་ད་ལྟ། རེད་བ་ཡ། རོགས་པ་བྱེད་པ་ལ་ག་རེ་ནུས་པ་འདུག་ད་ཁྱོད་ལ་ནུས་པ་ག་རེ་འདུག་མི་གཅིག་སེམས་ཅན་ཐམས་ཅད་ལ་ཕན་ཐོགས་ཡ་ལ་ནུས་པ་ག་རེ་འདུག་ཟེར་ན་ནུས་པ་གང་ཡང་ཡོད་མ་རེད་ར། ང་ཚོ་ལ་པ་ཝར་གང་ཡང་ཡོད་མ་རེད། ད་ག་རེ་བྱེད་དགོས་རེད། དང་པོ་སོ་སོ་སངས་རྒྱས་དགོས་འདུག་ཟེར་ཡ་དེ་རེད་བ་ད། རེད་བ། དང་པོ་སངས་རྒྱས་ནས་སོ་སོ་སངས་རྒྱས་ནས་ཨ་ནི་གཞན་དག་ལ་རོགས་པ་བྱེད་ཀྱི་ཡིན་ཟེར་བའི་བསམ་བློ་དེ་རེད། བྱང་ཆུབ་སེམས་ཟེར་བ་དེ་དེ་རེད། བྱང་ཆུབ་སེམས་ཟེར་བ་དེ་ང་སངས་རྒྱས་ཀྱི་ཡིན་ཟེར་ལབ་པ་རེད། ང་སངས་རྒྱས་པར་འདོད་པའི་བློ་ཅིག་རེད། ཁྱོད་རང་སངས་རྒྱས་པར་འདོད་ནས་ག་རེ་བྱེད་ཡ་ཡིན་ཟེར་དུས། འགྲོ་བ་སེམས་ཅན་ཐམས་ཅད་ཕན་ཐོགས་ཡ་ཆེད་དུ་ཡིན་ཟེར་ལབ། ཨ་ནི་ད་ལྟ་ཕན་ཐོགས་ན་འགྲིག་འདུག་ཟེར་ན་ང་ལ་ནུས་པ་མི་འདུག་ཟེར་ལབ། ད་ལྟ་ང་ཕན་ཐོགས་ཡ་ལ་ནུས་པ་མི་འདུག་ང་སོ་སོ་ལ་མི་ལ་གཅིག་ལ་སྦྱིན་བདག་ཐོག་ནས་གཅིག་བྱེད་པ་ལ་སོ་སོ་དང་པོ་པེ་ཤ་ཅིག་དགོས་རེད་ཡ། སོ་སོ་ལ་པེ་ཤ་མེད་པ་ལ་མི་ལ་སྦྱིན་བདག་ཐོག་ཡིན་ཟེར་ན་ཡོང་ཡ་ཡོད་མ་རེད་ཡ། འོ་དེའི་བཟོ་འདྲ་རེད་རོ། སོ་སོ་མི་གཞན་དག་ལ་ཐར་པ་དང་ཐམས་ཅད་མཁྱེན་པའི་གོ་འཕང་ཁྲིད་པ་ལ་ཨ་ནི་དང་པོ་སོ་སོ་སངས་རྒྱས་དགོས་འདུག་བསམ་པའི་བསམ་བློ་ཅིག་རེད་རོ། ཆོག་ཆོག་ད་དེའི་དངོས་ལ་ག་རེ་དགོས་ཟེར་ན། མྱུར་དུ་བསྐྱབ་པར་འདོད་པ་དེ། བདག་དང་གཞན་དུ་བརྗེ་བྱ་སྟེ་ཟེར་བ། ད་ང་ཚོ་ཨེགས་ཅེན་ཇི་བྱེད་དགོས་རེད་ཟེར་བ། མི་དེ་ས་སོ་སོ་དེ་སོ་སོ་དེ་ས་མི་དེ་ཨ་ནི་དེ་འདྲ་ཅིག་བྱེད་དགོས་རེད། སྤྱོད་འཇུག་ཅིག་ཁྱོད་རང་ཚོ་དྲི་བ་འདུག་ན་དྲི་བ་གཏོང་གཏོང་བྱེད་ཤོག་སུ་དྲི་བ་འདུག་པ་ཡིན་ན། ཨ་ནི་སྤྱོད་འཇུག་ཆེན་པོ་གི་ཚིག་དེ་སྐྱེ་ཐོག་གི་ བཟང་བས་དམ་པ་བསྐྱེད་པར་བྱ་ཟེར་བ། ད་དེ་སྐྲིཏ་ལ་མ་ར་དབྱིན་ཇི་གི་ནང་ལ་བཟང་བ་ཞེ་པོ་ཅིག་རེད་ཟེར་བ་དེ། སྔོན་མ་ཇོ་བོ་རྗེ་བོད་ལ་ཨ་ཏི་ཤ་བོད་ལ་ཕེབས་པའི་སྐབས་སུ་བདག་གཞན་མཉམ་བརྗེ་གི་བློ་སྦྱོང་ཚུལ་ཟེར་བ་དེ་བཟང་བ་ཞེ་པོ་རེད་དོ། ཅིག་ད་བློ་ཡུལ་ལ་ཁྱོན་ནས་ཤོང་མི་འདུག་ཨེ་འདྲ་ལབ་པ་ཡིན་ན་དེ་བློ་ཡུལ་ལ་ཤོང་མ་རེད་བ་ཡ། ང་ཚོ་འདི་དེ་མང་པོ་ཅིག་གི་དང་པོ་ཆོས་ཉན་འོང་དུས། ད་དེ་ལ་སོ་སོ་སྦྱོང་བརྡར་བྱེད་མ་བསམ་ན། ག་གེ་གི་སྦྱོང་བརྡར་གེ་ཁོ་མ་བྱེད་མ་བསམ། ཨ་ནི་ཆོས་ཉན་ཡ་དེ་ན་ཁེ་འབྲེལ་བ་ཟེར་གེ་ཡོད་མ་རེད། འདི་འབྲེལ་བ་ཟེར་གེ་ཡོད་མ་རེད། ཁོ་ཁ་བཤད་ན་བཤད། བདག་གཞན་མཉམ་བརྗེ་ཟེར་ལབ་ན་ལབ། བདག་ཏུ་གཞན་དུ་བརྗེ་ཡ་ཟེར་ལབ་ན་ལབ། ག་ལབ་ན་ལབ། གེ་ཁོ་ཚོར་བ་ཟེར་གེ་ཡོད་མ་རེད། ད་ང་དེ་པེག་ཊིས་བྱེད་དགོས། དངོས་གནས་པེག་ཊིས་བྱེད་དགོས་ཟེར་དུས། ཨའོ་ད་དེ་ཡོང་ས་རེད་བས་བསམ་བསམ་རོ་སེམས་ནང་ཅིག་སླེབས་རེད་ད། རོ་ཡ་ངའི་བདེ་སྐྱིད་ཁོ་ལ་སྤྲད་ཡིན། ཁོ་སྡུག་བསྔལ་ངས་ལེན་ཡིན་ཟེར་ལབ་འོང་དུས། ཨའོ་ད་དེ་ཡོང་ས་རེད་བས་བསམ་བསམ་རོ། དཔེར་ན་ངེད་ཚོ་མཁལ་མ་གྱི་སྦྱིན་པ་གཏོང་ཞིག་ལབ་པ་ཡིན་ན། ད་དེ་ང་ཡོང་ས་མ་རེད་ཟེར། སྐྱོར་ངེད་ཚོ་སྐྱོར་དུས་ར་ག་དུས་ཡིན་ད་བདག་ཏུ་གཞན་དུ་བརྗེ་ཡ་དེ་བསམ་བློ་གས་གཏོང་ཡོད་མ་རེད། དེ་ག་རེ་ཟེར་ན་ལག་བསྟར་བྱེད་ཡ་བསམ་བློ་ཟེར་གས་གཏོང་ཡོད་མ་རེད། ལག་བསྟར་བྱེད་ཡ་གི་པེག་ཊིས་བྱེད་ཡ་བསམ་བློ་གས་མ་གཏོང་དུས་ཚོར་བ་ཟེར་གས་ཡོད་མ་རེད་གོ། ག་ལབ་ན་ཚོར་བ་ཟེར་གས་ཡོད་མ་རེད། ད་དངོས་གནས་ཀྱི་ལག་བསྟར་བྱེད་དགོས་བསམ་ཡོང་དུས་ད། ཨོ་ད་དེ་ཁག་པོ་རེད་མ་སོང་ཡ་བསམ་བསམ། ཨ་ནི། སྐབས་དེ་དུས་ཇོ་བོ་རྗེ་ཕེབས་པའི་སྐབས་ལ་ཨ་ནི་མ་ཅིག་ད་ཁོང་རང་གི་ནང་ཚང་འདྲ་བོ་ཅིག་འདིའི་ལག་བསྟར་བྱེད་ས་རེད་བསམ་པའི་གི་མི་དེ་ཚོ་ལ་བཟུང་འདུག་མ་གཏོགས་བཟུང་མི་འདུག་འདི་བཟུང་བ་ཡིན་ན་སྐབས་དེ་དུས། དེ་ལྟར་ཡོང་ཡ་མ་རེད། དེ་ཁྱོད་དེ་ལྟར་བྱེད་མི་སྲིད་ལབ་འོང་ར། ད་དེ་ལྟར་ཡོང་ཡ་མ་རེད། ཨ་ནི་ངའི་བདེ་སྐྱིད་གང་གི་ཁོ་ལ་སྤྲད། ཁོ་སྡུག་བསྔལ་ང་འཁྱེར་ཡིན་ཟེར་བ་དེ་དེ་ང་ཡོང་ཡ་མ་རེད་ལབ་ཡོང་ར། དེ་ང་བྱེད་མི་སྲིད་ལབ་འོང་ར། འོ་དེ་རེད། ད་ང་ཚོ་དེ་ནས་ལ་མ་ཀྱི་ཇོ་བོ་རྗེ་ད་དེ་ནས་པ་ཆོས་དཔེ་ད་དར་ཆེ་ཞུ་ཀྱི་ཆོས་དེ་ཞུ་དར་བོད་ལ་རོ། ཨ་ནི་ཡིད་ཤ་ཤ་ཀྱི་རེད་མ་གཏོགས་པ་ལ་ལག་བསྟར་བྱེད་ཡ་འགན་གལ་ཁོ་ཡོད་མ་རེད། ང་ཚོ་གི་ཅིག་བཟུང་དེ་རེད། ད་དེ་འདྲས་ཀྱི་རེད་ཟེར། ག་རེ་བཟུང་ཟེར་དུས་ཨ་ནི་བདག་གཞན་མཉམ་བརྗེའི་སྒོ་ནས་བློ་སྦྱོང་ཚུལ་རེད་ཀྱི། བདག་གཞན་མཉམ་བརྗེའི་སྒོ་ནས་བློ་སྦྱོང་ཚུལ་ག་རེ་འདུག་ཟེར་ལབ་འོང་། ཨ་ནི་སོ་སོའི་བདེ་སྐྱིད་མི་ལ་སྤྲད་ཡ། མིའི་སྡུག་བསྔལ་སོ་སོ་ལེན་ཡ་དེ་རེད་ཤག་ལབ་འོང་། འོ་དེ་རེད་ཤག་དེ་རེད་ཤག་དེ་ད་ཁྱོད་རང་བྱེད་ཐུབ་ས་རེད་ཟེར། དེ་ནས་ཤེས་ནས་ལེགས་རེད། ཨ་ཟེར་ལབ། ད་དེ་ཁྱོད་རང་བྱེད་ཐུབ་ས་རེད་ལབ་པ་དེ་ཤེས་ནས། འོ་འདི་རེད། བཟང་བ་ཟེར་ལབ་དགོས་རྒྱུ་མཚན་དེ་རེད་ད། རོ། ཞེས་དང་ཟེར། འཇིག་རྟེན་བདེ་བ་ཇི་སྙེད་པ། དེ་ཀུན་བདག་བདེ་འདོད་ལས་བྱུང་། ད་འདི་ཚིག་འདི་ཚོ་སྤྱོད་འཇུག་གི་ཚིག་འདི་ཚོ་དཔེ། འཇིག་རྟེན་སྡུག་བསྔལ་ཇི་སྙེད་པ། དེ་ཀུན་བདག་སྤྱོད་འཇུག་ཉམས་ལེན་གྱི་གོང་མར་ད་དེ་ད་སུ་དང་སུ་ཡིན་ན་ཟེར་ལབ་པ་རེད། ད་གོང་ད་བྱང་ཆུབ་སེམས་ཉམས་ལེན་བྱེད་མཁན་སུ་དང་སུ་ཡིན་པ་ཡིན་ན་ཟེར་ལབ་པ་རེད། ད་དེ། གོ་ལོག་པ་རྒྱབ་འགྲོ་རེད་ཡ། ཚེ་མོ་ལ་ཡིན། དེ་རེད་ད་ག་ཟེར་ན། འདི་རེད་བ་ད་ན། སངས་རྒྱས་དགོས་བསམ་བསྡད་མཁན་གྱི་གང་ཟག་དེས་ཟེར་བ། ཁྱོད་རང་གི་སངས་རྒྱས་ནི་འགྲོ་བ་སེམས་ཅན་ཐམས་ཅད་ལ་རོགས་པ་བྱེད་དགོས་བསམ་འདུག་མཁན་དེས་ལབ་རོགས། ད་ལྟ་དེ། མྱུར་དུ་བསྐྱབ་པར་འདོད་པ་དེས་ལབ་རོགས། འགྲོ་བ་སེམས་ཅན་སྡུག་བསྔལ་གྱིས་མནར་བསྡད་པ་དེ་མྱུར་དུ་བསྐྱབ་པར་འདོད་པ་དེས་ལབ་རོགས། དེས་ལབ་འོང་དུས་བྱང་ཆུབ་སེམས་ཉམས་ལེན་བྱེད་མཁན་ལབ་རོགས་ད། ལན་གྱི་གང་ཞིག་དེ་འགྲོ་བ་གང་ཞིག་ལ་ནི་འགྲིག་གོ། འོ་འགྲིག་གོ། གང་ཞིག་བདག་དང་གཞན་རྣམས་ནི། མྱུར་དུ་བསྐྱབ་པར་འདོད་པ་དེས། གང་ཞིག་གིས། གང་ཟག་སུ་དང་སུ་ཡིན་པ་ཡིན་ན། བདག་དང་གཞན་ནི་བསྐྱབ་པར་འདོད་པའི་གང་ཟག་དེས་ལབ་འོང་དུས་གང་ཞིག་ཟེར་བ་དེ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 ས་ཟེར་བ་དེ་གཅིག་པ་གཅིག་གྱུར། ཡར་སྦྱར་འགྲོ་རོགས་དེ། དེ་ཡར་སྦྱར་འགྲོ། དེས་ཟེར་བ་དེ་གང་ཞིག་ཟེར་བ་དེ་ལ་ཡར་སྦྱར་འགྲོ། ད་གང་ཟག་སུ་ཡིན་ན་ཡིན་ཆོག་རེད་ཟེར་བ། བདག་དང་གཞན་བསྐྱབ་པར་འདོད་པའི་གི་གང་ཟག་དེས། བདག་དང་གཞན་ཀྱང་བརྗེ་བྱ་བ། བཟང་བས་དམ་པ་བསྐྱེད་པར་བྱ། དེ་ཉམས་ལེན་བྱེད་དགོས་རེད་ཟེར་ད་ཁྱོད་རང་། འགྲོ་བ་སེམས་ཅན་ཐམས་ཅད་སྐྱབས་བྲལ་དུ་ཡོད་པ་ཡིན་ན། སྐྱོབ་བྲལ་དུ་ཡོད་པ་ཡིན་ན། ཨ་ནི་པྲོ་ཊེཀ་བྱེད་བྲལ་དུ་ཡོད་པ་ཡིན་ན། བདག་དང་གཞན་དུ་བརྗེ་བྱེད་ཀྱི་བློ་དེ་སྦྱོང་དགོས་རེད་ཟེར་ཁྱོད་རང་། འདིའི་བློ་དེ་མ་སྦྱོང་ན་བྱང་ཆུབ་སེམས་སྐྱེ་ཡ་ཡོད་མ་རེད། འདི་རེད་དོ། འཇིག་རྟེན་བདེ་བ་ཇི་སྙེད་པ། འདི་ཚིག་དེ་ཚོ་ཏི་ས་བློ་སེམས་ཐོབ་མཁན་ཡིན་ན་འདི་ཚིག་དེ་ཚོ་དེ་རྒྱལ་བ་རིན་པོ་ཆེ་ནམ་རྒྱུན་ག་དུས་ཡིན་ན་སྐྱོར་འདུག་འདི་ཚིག་དེ་ཚོ། འདི་ལ་བལྟས་ནས་བསམ་བློ་གཏོང་འདུག་དོན་གྱི་རྒྱལ་པོ་ཚིག་གི་འཁར་བ་ཟེར་ཡ་ཡོད་ར། ཚིག་ཁ་ཤས་ཡོད་པ་ཡིན་ན་དོན་དག་དེ་དྲན་ཡ་ལ་ཁྱད་པར་འདུག་ཡོང་། ཚིག་ཁ་ཤས་སྐྱོར་ཡ་ཡོད་པ་ཡིན་ན་ཉམས་ལེན་བྱེད་ཡ་ལ་ཕན་ཐོགས་ཡོང་འདུག་འཇིག་རྟེན་བདེ་བ་ཇི་སྙེད་པ་ཟེར་རོ། འཇིག་རྟེན་ཁམས་ན་བདེ་བ་ཇི་སྙེད་པ་ཟེར་དུས་ག་ཚད་ག་ཚད་ཡོད་པ་ཡིན་པ་ཡིན་ན་ཟེར་ལབ་རོ། དེ་ཀུན་གཞན་བདེ་འདོད་ལས་བྱུང་ཟེར་རོ། དེ་བདེ་བ་ཐམས་ཅད་ཨ་ནི། གཞན་བདེ་བ་ཐོབ་ན་བསམ་པའི་གི་བསམ་བློ་དེ་ལ་བརྟེན་ནས་ཡོང་བསྡད་ཆོག་གི་རེད་ཟེར་བ། གཞན་བསམ་བློ་གཏོང་པའི་གི་བསམ་བློ་དེ་ལ་བརྟེན་ནས་ཡོང་བསྡད་ཆོག་གི་རེད། འཇིག་རྟེན་སྡུག་བསྔལ་ཇི་སྙེད་པ། དེ་ཀུན་བདག་ལྟའི་སྡུག་ལ་འཇོག་ཟེར་བ། འཇིག་རྟེན་གྱི་སྡུག་བསྔལ་དང་དཀའ་ངལ་གང་ག་དེ་ལ་སོ་སོ་གཅིག་པུ་བདེ་སྐྱིད་ཐོབ་ན་བསམ་པའི་self grasping ཟེར་ཡ་ཅོ། self cherish ཟེར་ཡ་ཅོ། འོ་དེ་ལ་བརྟེན་ནས་ཡོང་བསྡད་ཆོག་གི་རེད་ཟེར་བ། ད་དེ་ང་ཚོ་ཕལ་ཆེར་དེ་སི་དཔེ་མཚོན་ལ་བཞག་ན་ཧ་གོ་ཐུབ་རེད། ད་དེ་ད་འཛམ་གླིང་ལ་ང་ཚོ་རྒྱལ་ཁབ་དང་རྒྱལ་ཁབ་དང་ལུང་པ་དང་ལུང་པའི་གི་དཀའ་ངལ་དེ་ག་རེའི་སྟེང་ནས་ཡོང་འདུག་ཟེར་ན། ང་རང་ལ་སྐྱེ་དགོས་ཟེར་བ་ལ་བརྟེན་ནས་ཡོང་འདུག་བ། དེ་རོ་ཡ། གཅིག་གིས་གཅིག་གི་ཕན་ཚུན་བསམ་ཤེས་འདྲ་བོ་ཅིག་ཡོད་པ་ཡིན་ན། ཨ་ནི་ལྷུག་ལྷུག་འདྲ་བོ་ཅིག་ཡོང་འདུག་རོ། དཀའ་ངལ་མེད་པ་ཅིག་ཡོང་འདུག་དེ་ལྟར་ལས་སླ་བོ་རེད་འདུག་ཀྱི་ང་ཚོ་ད་ལྟ་འཛམ་བུ་གླིང་སྟེང་ན་དཀའ་ངལ་དཔེ་མང་པོ་ཅིག་འདུག་འདི་ཚོ་གང་ག་དེ་ལ་སོ་སོ་བདེ་སྐྱིད་རག་ཡག་གི་ཆེད་དུ་འཛམ་བུ་གླིང་གང་ག་དེ་ལ་ཟིང་ཆ་ཡོང་འདུག་འཇིག་རྟེན་གྱི་བདེ་སྐྱིད་མེད་པ་གང་ག་དེ་སོང་འདུག་དམག་འཁྲུག་དང་ཆ་ཚང་དེ་ལ་འདི་ཡོང་འདུག་རོ། ག་རེ་ཟེར་ན་བདག་བདེ་བ་ཐོབ་པར་འདོད། གཞན་བསམ་ཤེས་ཅིག་ཡོང་ན་དམག་རྒྱག་དགོས་ཡ་ཁོ་རང་ཡོད་མ་རེད་རོ། ཨ་ནི་ང་ལ་རྒྱལ་ཁབ་ཅིག་དགོས་ཀྱི་ཡོད་རེད། ང་ལ་དབང་ཆ་ཅིག་དགོས་ཀྱི་ཡོད་རེད། ང་ལ་དཔལ་འབྱོར་ཅིག་དགོས་ཀྱི་ཡོད་རེད། ཁོ་ཚོ་ལ་དགོས་ཀྱི་རེད་བ། ཤ་ཚ་འདི་ཚོ་གཅིག་པ་རེད་བ་བསམ་ནས་བསམ་བློ་དེ་གཏོང་བ་ཡིན་ན་དཀའ་ངལ་འདི་ཡོད་མ་རེད་རོ། ཨ་ནི་མི་ཚོགས་ཡིན་ན་ད་ག་རང་རེད་རོ། ང་ཚོ་ཚོགས་པ་ཡིན་ན་གང་ག་ད་ག་རེད་རོ། ད་སོ་སོ་གཅིག་པུ་ཁེ་བཟང་རག་ཡ་དང་སོ་སོ་གཅིག་པུ་ལས་ཀ་ལས་མ་དགོས་པའི་ཐབས་དང་སོ་སོ་རྐྱང་རྐྱང་གི་བསམ་བློ་གཏོང་བསྡད་པ་ཡིན་ན། ཨ་ནི་ཡོང་ཡ་ཡོད་མ་རེད། ཕར་ཕྱོགས་དེ་གི་ད་རང་བྱེད་ཡོང་རོ། ད་རང་བྱེད་ཡོང་རེད། ཨ་ནི་དེའི་འཁོར་ཡུག་མི་ཚོགས་ཡིན་ན་རེད། ཚོགས་པ་ཡིན་ན་རེད། གང་ག་ལ་ཕན་ཚུན་བསམ་ཤེས་བྱེད་མཁན་ཡོད་མ་རེད། འཁྲུག་ཡ་ཡིན་རེད། སྔ་ཕྱི་མ་གཏོགས་འཁྲུག་ཡ་ཡིན་རེད། ད་དེ་བསམ་ཤེས་བྱེད་བསྡད་མཁན་ཅིག་ཡོད་ན་ད་གས་མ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 ་ལབ་བསྡད་ན། ཨ་ནི་ཁོ་ག་ཚད་ཡིན་ན་མ་མུ་མཐུད་ནས་འགྲོ་ཐུབ་རོགས། དེ་ད་ཡིན་རོ། ཕན་ཚུན་གཉིས་ཀ་གཅིག་རོ། ད་གས་ཡོད་མ་རེད། གས་མ་ད་འགྲིག་འགྲོ། ད་གས་ཡོད་མ་གས་ཡོད་མ་ཟེར་ལབ་བསྡད་པ་ཡིན་ན། ཨ་ནི་ཕན་ཚུན་གཉིས་ཀ་དེ་ལ་བསམ་ཤེས་བྱེད་བསྡད་པ་ན་དཀའ་ངལ་མེད་པ་ཅིག་ད་ཆགས་ཡ་རོ་ཡིན་རོ། གཅིག་ལ་གཅིག་བྱེད། གཉིས་ལ་གཉིས་བྱེད་བསྡད་ན་མི་ཚོགས་ཡིན་ན་རེད། ཚོགས་པ་ཡིན་ན་རེད། དཀའ་ངལ་འཕྲད་ཡ་ཡིན་རེད་རོ། འོ་འདི་ལབ་ཡོད། ད་དེ་འཇིག་རྟེན་གྱི་བདེ་སྐྱིད་ག་རེ་ཡིན་པ་དེ་མི་ལ་བསམ་ཤེས་བྱས་ན་ཡོང་གི་རེད་ཟེར་ཁྱོད་རང་རོ། ཨ་ནི་མི་ལ་བསམ་ཤེས་མ་བྱས་ན། གཞན་ལ་བསམ་ཤེས་མ་བྱས་ན། ཨ་ནི་ཁྱོད་རང་དཔལ་འབྱོར་དང་ག་ཚད་ཡོད་པ་ཡིན་ན་བདེ་སྐྱིད་ཟེར་ཡོང་ས་ཟེར་གི་ཡོད་མ་རེད་ཟེར་རོ། འོ་འདི་ལབ་ཡོད་རེད། ད་འདི་ཏན་ཏན་རེད། འདི་ཚོ་སྐྱེ་བ་སྔ་མ་དང་ཕྱི་མའི་སྐད་ཆ་བཤད་དགོས་མ་རེད། ད་འདི་ད་ལྟ་ང་ཚོ་འདི་འཛམ་གླིང་ད་ལྟ་ཁོ་རང་དེ་འདྲ་ཅིག་རེད་རོ། ད་འདི་ས་ཉ་དང་ཉ་རིང་པོ་ཉེ་དང་ཉེ་པ་གང་ཇི་སྙེད་པ་ལ་འདི་རགས་པ་དེ་ལབ་པ་རོ། ཇི་སྙེད་པ་ཟེར་དེ་how much ཟེར་ཡ་འདྲ་བོ་དང་how many ཟེར་ཡ་དེ་རེད། ཇི་སྙེད་ཟེར་དེ་ག་ཚད་ཡོད་པ་ཡིན་ན་ཟེར་ཡ་དེ་རེད་དེ། ག་ཚོད་རགས་པ་ལབ་པ་མ་རེད། མ་རེད་མ་རེད། ག་ཚད་ཡོད་པ་ཡིན་ན་འཇིག་རྟེན་བདེ་བ་ཇི་སྙེད་པ་ག་ཚད་ཡོད་པ་ཡིན་ན་ཟེར་ལབ། འཇིག་རྟེན་བདེ་བ་ག་ཚད་ཡོད་པ་ཡིན་ན། ཇི་སྙེད་པ་ལ་དེ་ཚིག་མང་པོ་བེད་སྤྱོད་བཏང་གི་རེད། ཇི་སྙེད་པ་ཟེར་བ་ནི་རེད་རེད། མང་པོ་སྐད་ཆ་རེད། ད་དེ་མཚམས་མཚམས་ལ་མང་པོ་ལ་ལབ། ཇི་སྙེད་པ་དང་ཇི་ལྟ་བ་ཟེར་ལབ་རོགས། མང་པོ་གི་དོན་དག་གོ་རེད། As many as ཡོད་ཚད་གང་། འདི་དབྱིན་ཇི་ལ་བསྒྱུར་བ་ཡིན་ན། How much they're happy ཟེར་བའི་སོང་དེ་འདྲ་ཅིག་རེད། ཇི་སྙེད་པ་ལ་དེ་ག་ཚོད་རགས་ན་འགྲོ་ཅིག་གོ་བ་ལས། དེ་རགས་རོ། གོ་ཆད་འགྲོ་རེད་ཁྱོད། ས་དང་གོ་གཅིག་ས་དང་རགས་གཉིས་གོ་གཅིག་པ་ཀྱང་ར་ཉ་བཏགས་རྙ་འགྲེང་བུ་རྙེ་དེ་རྙེད་ལབ་པ་ཡིན་ན། རགས་ཀྱོག་དེ་རེད་གད། འདིའི་སྐོར་ལ་ས་རེད་དོ། ས་ཉ་བཏགས་སྙ་འགྲེང་བུ་སྙེ་དེ་སྙེད་རེད་དོ། དེ་ཅི་ཡོང་དུས་མང་པོ་སྐད་ཆ་རེད། ས་དང་རགས་གཉིས་ཀ་འདི་ག་རེད། As much as. As much as. འོ་དེ་རེད་དེ་རེད། As much as. Same as. འོ་དེ་དེ་དེ། སྙེད་པ་གཅིག་པོ་ཞིག་དང་ཡང་ཇི་སྙེད་པ་ལ་དེ་ཡང་དོན་དག་ཁ་ཁ་ཆགས་རེད། འདྲ་བོ་འདྲ་བོ་རེད། ཇི་སྙེད་པ་ཟེར་བ་དེ་མིང་ག་ལྟ་བུ། ཇི་ལྟ་བ་ཟེར་བ་དེ་འདིར་བྱ་རོ། Emptiness ལ་སྟོང་ཉིད་ལ་ཇི་ལྟ་བ་ཟེར་ལབ་རོ། སྟོང་ཉིད་ལ་ཇི་ལྟ་བ་ཟེར་ལབ། ཇི་ལྟ་བ་ཟེར་ལབ་གི། Same as ཇི། གར། ཇི་ལྟ་བ་ཟེར་same as། ད་ག་རང་ལ་ཇི་ལབ་ར། As same as དེ་མིན་exactly འདྲ་བོ་ཆགས་ར། Same as ཇི། ཇི་སྙེད་པ་ལབ་པ་ཡིན་ན་as much as། ད་འདི་མདོར་བསྡུས་ཅིག་ཇི་སྙེད་པ་ཟེར་ན་མང་པོ་ཟེར་བ་ཟེར་ན་ཡང་། ཇི་ལྟ་བ་ཟེར་བ་དེ་ག་འདྲས་ཅིག་ལ་གོ་བ་རྒྱབ་དགོས་རེད་ཟེར་ཏེ། ཇི་སྙེད་པ་ཟེར་དུས་ག་འདྲས་ཅིག་གོ་བ་རྒྱབ་དགོས་ར། ང་ཚོ་ད་ལྟ་བདེན་པ་གཉིས་ལ་དེ་ལབ་རོ། Ultimate truth དང་conventional truth ཟེར་ལབ་ཡོད། འདི་གཉིས་ལ་conventional truth ཟེར་བ་དེ་ལ་ག་རེ་གོ་བ་རྒྱབ་ཡོད་རེད་ཟེར་ན། ཇི་སྙེད་པ་ཟེར་ལབ་རོ། ཁོ་ལ་ཇི་སྙེད་པ་ཟེར་ལབ་རེད། Conventional truth ཟེར་ཡ་དེ་ལ་ཇི་སྙེད་པ་ཟེར་ལབ། ག་རེ་བྱས་ནས་ཇི་སྙེད་པ་ལབ་རེད། ཁོ་ལ་རྣམ་པ་མ་འདྲ་བ་མང་པོ་ཅིག་ཡོད་རེད། ཅོག་ཙེ་ཡིན་ན་ལེབ་ལེབ་རེད། ཨ་རོ། ཨ་ནི་གྱང་ཡིན་ན་དེ་འདྲའི་འདྲ་བོ། ཁང་པ་ཡིན་ན་དེ་འདྲའི་ཤིང་སྡོང་འདྲ་བོ། བཟོ་ལྟ་མ་འདྲ་མང་པོ་ཞེ་ཅིག་ཡོད་རོ། མི་ཡིན་ན་ཀ་ལ་མི་གི་ཨ་ནི་དཀར་པོ་འདྲ་བོ་འདྲ་དང་ནག་པོ་འདྲ་བོ་འདྲ་དང་སེར་པོ་འདྲ་བོ་འདྲ་དང་བཟོ་ལྟ་འདྲ་མི་འདྲ་འདུག་དེ་ལ་ཇི་སྙེད་པ་ཟེར་ལབ། ཁོ་མ་འདྲ་མང་པོ་ཞེ་ཅིག་ཡོད་རེད་ལབ། འདི་ཚོ་ལ་མ་འདྲ་མ་འདྲ་མ་འདྲ་མང་པོ་མང་པོ་དོན་དག་རེད། ཇི་སྙེད་པ་ཟེར་ལབ། ཇི་ལྟ་བ་ཟེར་ལབ་རོ། ཇི་ལྟ་བ་ཟེར་ལབ་འོང་དུས་ག་ལབ་རེད་ཟེར་བ་ཡིན་ན། Emptiness གང་ག་གཅིག་པ་གཅིག་རྐྱང་རེད་ཟེར་ལབ། འདི་ཨེམ་ཊི་ནེ་སི་ཡིན་ན་ཨེམ་ཊི་ནེ་སི་དེ་ག་རང་རེད། ཅོག་ཙེ་ཨེམ་ཊི་ནེ་སི་ཡིན་ན་ཨེམ་ཊི་ནེ་སི་དེ་ག་རང་རེད། ཁང་པ་ཨེམ་ཊི་ནེ་སི་ཡིན་ན་ཨེམ་ཊི་ནེ་སི། ལོགས་ཀ་གཅིག་ཡོད་མ་རེད་ཟེར་ལབ། བདེན་པ་མ་གྲུབ་གཅིག་པ་གཅིག་རྐྱང་རེད་ལབ་གང་ག་ཇི་ལྟ་བ་ཇི་སྙེད་པ་ཟེར་བ་འདི་འདྲ་ཅིག་ལ་གོ་རྒྱག་མ་འདྲ་བ་མང་པོ་ཅིག་ཡོད་པ་དེ་ལ་ཇི་སྙེད་པ་ཟེར་ལབ་རེད། འོ་འདི་གཅིག་པ་གཅིག་རྐྱང་རེད། ད་ལྟ་ཇི་སྙེད་ཟེར་ལབ་དུས་མང་པོ་ཅིག་ཡོད་པ་ཟེར་ལབ་རེད། ད་ལྟ་མང་པོ། འོ་ཁྱོད་ཚོ་དེ་དབྱིན་ཇི་འོ་ཏིས་ཏིས་སྦྱོར་རོགས་བྱེད་ན་ཡང་ཁ་ཤས་ཏིས་གོ་རག་ཡག་པོ་ཟེར་ཡོང་ངེས་ཚོ། ངས་དབྱིན་ཇི་ཤེས་བྱ་རྒྱག་ད་མཚམས་མཚམས་མ་ཡིན་པ་དེ་དེ། As much as the ལབ་ཤག As many as ལབ་ཤག Possible exist ལབ་ཤག་ངེད་ཀྱི་སྙེད་པ་དེ་གཅིག་པུ་བཏགས་འདུག་སྙེད་པ་གི་ད་ཇི་སྙེད་པ་གི་དོན་དག་ཁ་ཁ་ས་དེ་ས་དང་ར་གཉིས་པའི་དོན། སྙེད་པ་སྙེད་པ་དེ་གཅིག་པུ་ཟེར་ཡ་ཇི་སྙེད་པ་ལ་ཚིག་སྟོང་ཇི་སྙེད་པ་ལ་ནི་ཚིག་གཅིག་བྱས། རེད། འདི་མིང་ཚིག་གཅིག་བཞག་ལས་འདི་ཁ་ཁ་དབྱེ་བ་བྱས་པ་ངས་ཇི་ལྟར་ཨོ་ཕྱེ་ཡ་ཡོད་མ་རེད། དེ་ཕྱེ་ཡ་ཡོད་མ་རེད། སྐབས་རེ་ཡང་ཁ་ཁ་ཕྱེ་དགོས་ཡ་འདི་ཡོད་རེད། སྐབས་རེ་གཅིག་མིང་ཚིག་ཁོ་རང་མཉམ་པོ་གྲུབ་ཚར་བ། ཇི་སྙེད་པ་དང་ཇི་ལྟ་བ་ཁོ་རང་ཁོ་ཚིག་མིང་ཚིག་ཁོ་རང་མཉམ་པོ། One word. གོ་བ་གཅིག་ཡག་རྒྱག་ཚིག་ཁ་མ་ཚང་བ། འཇིག་ལྟས་ཀྱི་སྒོ་ཇི་སྙེད་པ་དེ་ཀུན་ད་ཐེ་ཆེ་རོ། ཨ་ནི་ཇི་སྙེད་པ་དེ་ཀུན་བདག་ལྟས་འདུག་ལས་ཆོག་ཟེར་རོ། སོ་སོ་གཅིག་པུ་དེ་གཅིག་ཐོག་བསམ་དེ་ཆོག་དེ་ད་དཀའ་ངལ་དཀའ་ངལ་སྤྲད་ཡོད་རེད་ཟེར་རོ། མང་དུ་བཤད་ལྟ་ཅི་དགོས་ཏེ། བྱིས་པ་རང་གི་དོན་བྱེད་དང་། ཐུབ་པ་གཞན་གྱི་དོན་མཛད་པ། འདི་གཉིས་ཀྱིས་ནི་ཁྱད་པར་ལྟོས་ཟེར་བ། ད་མང་པོ་ཅིག་བཤད་དགོས་ཡ་ཟེར་གི་མི་འདུག་ཟེར་བ། མང་དུ་བཤད་ལྟ་ཅི་དགོས་ཏེ། མང་པོ་ཅིག་བཤད་དགོས་ཡ་ཡོད་མ་རེད་ཟེར་བ། མང་པོ་ཅིག་བཤད་དགོས་ཡ་ཟེར་གི་ཡོད་མ་རེད། ཨེག་ཛམ་པལ་ཡག་པོ་ཡོད་རེད་ཟེར་རོགས། ཨེག་ཛམ་པལ་དེ་ལ་ཅིག་ལྟ་ཟེར། ད་ངས་མང་པོ་ཅིག་བཤད་དགོས་ཡ་ཡོད་མ་རེད། ག་རེ་ཡོད་རེད་ཟེར་ན། བྱིས་པ་རང་གི་དོན་བྱེད་དང་། བྱིས་པ་ཟེར་བ་དེ་སྤུ་གུའི་མིང་རེད་བ། སྤྱིར་བཏང་བྱས་ན་སྤུ་གུའི་མིང་ལ་བྱིས་པ་ལབ་རེད་བ། ཡང་སྤུ་གུ་མ་ཡིན་པ་མཚམས་རེ་མི་རྣམ་དཔྱོད་མེད་ཀྱོག་འདི་ཚོ་ལ་བྱིས་པ་ལབ་རེད། སངས་རྒྱས་དང་དེ་ཚོ་སངས་རྒྱས་དང་བྱང་ཆུབ་སེམས་དཔའ་ཟེར་ཁོ་རྣམ་དཔྱོད་ཡག་པོ་ཡོད་པའི་སྐད་ཆ་རེད་བ། ད་ང་ཚོ་སོང་རེ་གང་གོ་མ་སོང་གི་དེ་ཚོ་ལ་རྟོག་གེ་བ་ཟེར་བའི་སོང་རེ་བྱིས་པ་ཟེར་བའི་སོང་ལ། སྤུ་གུའི་སྐད་ཆ་དེ་འདྲ་ཤེས་མེད་དེ་ལབ་མི་འདུག་ཨ་འདི་ག་ཚོ་མི་ལབ་འདུག་ཡ་ག་ཚོ་སྤྱི་ཚོགས་ཐོག་ལ། མི་ཁ་ཤས་ཀྱིས་ཁྱོད་མི་ཁྱོད་སྤུ་གུའི་སྐད་ཆ་དེ་འདྲ་ཤེས་མ་དེ་དེ་ལབ་འདུག་དེ་ལབ་དུས་ག་ལབ་བ་སྤུ་གུ་ལབ་དུ་ཡོད་ར། སྤུ་གུའི་སོང་ནས་ཁྱོད་གར་འདུག་ཟེར་ལབ་འདུག་འོ་འདི་བྱིས་པ་ཟེར་བ་དེ་ད་ག་རང་རེད་འདི། བྱིས་པ་རང་གི་དོན་དང་ནས་ཟེར་བ། ཨ་ནི། མགོ་མི་ཚོས་མཁན་དེ་ཚོ་སོ་སོ་དོན་དག་གཅིག་པུ་སྒྲུབ་ནས་བསྡད་ཀྱི་རེད་ཟེར་བ། བྱིས་པ་རང་གི་དོན་དང་ནས་རང་གི་དོན་དག་རྐྱང་རྐྱང་དུ། ཐུབ་པ་གཞན་གྱི་དོན་མཛད་པ། ཐུབ་པ་ཟེར་བ་དེ་སངས་རྒྱས་མིང་རེད་བ། ཉོན་མོངས་པ་ཐུབ་སོང་ལབ་ར་ཁོ་རང་རང་ཉོན་མོངས་པ་བར་གྱི་མེད་པ་བྱེད་ཐུབ་སོང་ཟེར་ལབ་ར། ཐུབ་པར། ཨ་ནི་གཞན་གྱི་དོན་དག་མཛད་པ། འདི་གཉིས་ཀྱིས་ནི་ཁྱད་པར་ལྟོས། དེ་ལ་ཕར་གྱི་ལྟོས་དང་དེ་གཉིས་ཁྱད་པར་གང་དང་མེད་ཀྱི་ལྟོས་དང་ཧ་གོ་གི་རེད། ད་ལྟ་ང་ཚོ་བཙན་བྱོལ་ནང་ལོགས་ལ་དཔེ་མཚོན་བཞག་ན་ཧ་ལས་པའི་གི་སྟབས་བདེ་བོ་རེད། སྤྱིར་བཏང་ཟམ་གདོང་བླ་མ་དང་དུ་བ་ལ་བྱས་པ་ཡིན་ན་མི་ཚེ་ཁོ་རང་ལ་བོད་སྤྱི་ཡི་ལས་ཀ་བྱས་ཡོད་རེད་ད། མི་ཚེ་ཁོ་རང་ལ། ཨ་ནི་ལོ་ཆུང་ཆུང་ལ་དེ་ལ་ཕེབས་ཡོད་རེད། ཨ་ནི་ཏ་ལ་ཧོ་སི་དེ་ཡ་དེ་ལ་སློབ་ཁྲིད་གལ་བྱས་ནས་ཡུན་རིང་པོ་བྱུང་འདུག་དེ་ནས་ཕར་ཝཱ་ར་ཎ་སི་ལ་ཕེབས་རོགས། ཝཱ་ར་ཎ་སི་ལ་སློབ་བྱས་ནས་ཡུན་རིང་པོ་བྱུང་འདུག་དེ་ནས་ཚུར་ཕེབས་ནས་ཨ་ནི་ང་ཚོ་སྤྱི་འཐུས་ཚོགས་པའི་གི་ཚོགས་གཙོ་ལོ་10འཁྱེར་བ། དེའི་འོག་ལ་བཀའ་བློན་ཁྲི་པ་ལོ་10འཁྱེར་བ། ད་མི་ཚེ་ཁོ་རང་ལ་བོད་སྤྱི་པའི་གི་དོན་དག་གྲུབ་ཡོད་རེད། ད་འགྲིག་ཡོད་རེད་ཟེར་མཁན་ཡོད་རེད། འགྲིག་མ་རེད་ཟེར། ད་དེ་ཁོ་འཛམ་བུ་གླིང་དེ་ལས་ཀ་ག་རེ་བྱས་ན་ཡོད་ཡོད་རེད། ད་དེ་ཁོ་ཅིག་བཤད་ཡ་ཅིག་ད་ཡོད་ཡོད་རེད་རེད་བ། ཡིན་ན་མི་ཚེ་ཁོ་རང་ལ་བོད་སྤྱི་པའི་གི་དོན་དག་གྲུབ་ཡོད་རེད། ཁོ་རང་ལ་ཁང་པ་ཡོད་མ་རེད། ཡོད་མ་རེད། ད་དེང་སང་ཁང་པ་ཡོད་མ་རེད། ད་ག་གེ་ཅིག་ཡོད་མ་རེད། ཡིན་ན་དཀའ་ངལ་ཞིག་ཡོད་མ་རེད། ག་པར་ཕེབས་ན་ཞབས་ཕྱི་ཡོད་རེད། ག་པར་ཕེབས་ན་དེ་ལ་ཤོག་ཟེར་མཁན་བཟོས་ཟེར་རྒྱག་མཁན་ཡོད་རེད། དགོས་ཡ་ཞིག་མི་འདུག་ཡིན་གཅིག་མིན་གཉིས་འདི་ངའི་ཁང་པ་རེད་ཟེར། དེ་གཙང་མ་བཟོ་དཀའ་ལས་རྒྱབ་དཀའ་ལས་འབོར་རོགས་མ་གཏོགས་མི་འདུག་ག་པར་སོང་ན་ཁང་པ་བརྩེགས་ཐག་ཆོད་དེ་བསྡད་འདུག་ག་པར་ཕེབས་ན་ཁ་ལག་འདི་ག་རེ་ཞིམ་པ་དེ་སྤྲད་འདུག་ཞབས་ཕྱི་དེ་འདུག་ཅ་ལག་འཁྱེར་མཁན་དེ་འདུག་དགོས་ཡ་ཞིག་མི་འདུག་དོན་དག་ཁྱེད་ཚོ་གྲུབ་ཐུབ་དང་། གཞན་དོན་གྲུབ་པ་ཡིན་ན་རང་དོན་ཞར་ལ་གྲུབ་ཟེར་བ་དེ་རྒྱལ་བ་རིན་པོ་ཆེས་རྟག་པར་གསུངས་བསྡད་ཡོད། འོ་གཞན་དོན་གཙོ་བོ་བྱས་ན་རང་དོན་ཞོར་ལ་འགྲུབ་ཡོང་རེད་ཟེར་ཡ། འོ་འདི་རེད། ད་འདི་བཟུང་ཡོད་ད་ལྟ་རོ། ཁ་ཤས་ནི་སོ་སོའི་དོན་དག་ལ་དཔེ་ཞེ་པོ་བྱེད་ག་བྱས་ན་རྣམ་འགྱུར་གྱིས་མ་འདང་བ་བྱས་ན་ཨ་ནི་གལ་ཁོ་མེད་དེ་ཀྱང་དེ་འདྲའི་འདུག་སོ་སོའི་དོན་དག་ག་ཚད་ཙམ་དཀའ་ལས་བརྒྱབ་བྱས་ན་བྱེད་མ་ཤེས་ཀྱང་འདི་འདྲ་མ་བྱས་ན་ཏག་ཏག་རོགས་བསམ་བསམ་འདྲ་བོ་ཅིག་ཆགས་འདུག་ཡ། ཁོ་མཚམས་མཚམས་ལ་སོ་སོ་གི་ཅིག་རང་དོན་ཞེ་པོ་གྲུབ་ག་ཅིག་ཨ་ནི་སྤུན་ཀྱག་ད་ཉེ་ཚན་གང་ག་དེ་ལ་མ་འཆམ་པ་ཆགས། ད་མེད་ད་རྒྱུ་ནང་མི་དེ་ཡང་མ་འཆམ་པ་ཆགས། གང་ག་དེ་ལ་ད་རང་དོན་ཚ་དྲགས་ནས་སེལ་ཕིཤ་ཞེ་པོ་བྱེད་ག་བྱེད་པ་ཡིན་ན་མི་མཉམ་དུ་འགྲོ་ཡ་ཁག་པོ་ཞེ་པོ་ཅིག་འདུག་ཁོ་རང་གཅིག་པུ་དོན་དག་ཚ་མི་ཁ་ཤས་འདྲ་འདུག་ མི་ཁ་ཤས་ལྷུག་ལྷུག་འདྲ་བོ་སེམས་ཡང་སྐྱིད་པོ་ཡོད་མ་རེད། དེ་རང་རྟོགས་ཞུ་ཚ་བོ་ཅོ་དེ་སེམས་སྐྱིད་པོ་ཁྱོན་ནས་ཡོད་མ་རེད། ང་ཚོ་དེ་རིང་འདི་ནས་མར་ཅིག་འགྲོ་ཅིག་ས་ཆ་བྱས་ན་མི་བཞི་ས་ཅིག་མཉམ་དུ་འགྲོ་ཡ་ཡིན་པ་ཡིན་ན། མོ་ཊ་གཅིག་མ་གཏོགས་མེད་པ་ཡིན་ན། ཀར་གཅིག་མ་གཏོགས་མེད་པ་ན་ཁོ་སྐྱིད་པོ་ཡོད་མ་རེད། མ་སོང་གོང་ནས་ཆུ་ཚོད་1་2་གོ་ང་མོ་ཊ་གང་ཐོབ་པ་དེ་ཁོ་རྐུབ་སྟེགས་ཁེལ་འདྲ་མི་ཡོང་། ད་ང་དེ་ད་རྐུབ་སྟེགས་ཁེལ་སོང་ན་ཞེ་པོ་ཅིག་སྐྱག་ཟིང་པོ་མ་རེད་དྲན་ན་ཁོ་སྐྱིད་པོ་ཁྱོན་ནས་ཡོད་མ་རེད་ད། དཔེ་སླེབས་དུས་ཁོ་སི་ཊི་ཡག་དང་ར་ཡོད་དེ་མེད་གང་ཞིག་ཉི་མ་གཅིག་གཉིས་ཁོ་སེམས་གཏིང་སྡུག་ག་སྡུག་ཡོང་རེད། ཁ་ཤས་དེ་གས་ཡོད་པ་ད་ག་རེ་བྱས་ན་ཅིག་ལྟ་ཞུ་ཞུ་བྱེད་པ་སི་གས་ཡོད་པར་བྱེད་པ་སི་གས་འགྲོ་གི་མ་རེད། དེ་ཀོ་རྐུབ་བཀྱག་ཡག་ཅོག་ཅིག་དང་མ་ཅོག་ཅིག་དེ་བ་ཡིན་ན་སེམས་ཁྱད་པར་ཅིག་རེད་མ་གཏོགས་ཞུ་ཁྱད་པར་འགྲོ་གི་མ་རེད། ཞུ་ཅིག་དཀའ་ངལ་འདྲ་ཡིན་ད། ད་མི་གི་སེམས་དེ་འདྲ་བཟོ་དེ་རེད། ད་ཅིག་པས་ང་ཅིག་ད་དེ་རིང་ང་ཕི་ལ་ཅིག་ད་ཡག་ཅོག་ཐུབ་པ་དེ་གོ་འདུག་ང་རྐུབ་སྟེགས་ལ་དེ་སོ་ང་ཚོ་འདྲ་དཔེ་མང་པོ་འགྲོ་གོ་རེད། དགོན་པའི་ནང་ལོགས་ལ། མི་40་50་དེ་འདྲ་མཉམ་དུ་འགྲོ་དགོས་རེད་པ། རྩོད་པ་རྒྱག་འབྲས་སྤུངས་ལ་འགྲོ། དགའ་ལྡན་ལ་འགྲོ། སེ་ར་འགྲོ། ཕར་ཚུར་འགྲོ་རེད་པ་ད། ཨ་ནི་འགྲོ་དུས་མོ་ཊ་ནང་ལ་འགྲོ་དགོས་རེད། ད་སོ་སོ་སུ་ཐོབ་ཐོབ་རེ་འགྲོ་ཡ་རེད། ད་ཡི་རྐུབ་བཀྱག་ནང་ལ་མཚམས་མཚམས་ལ་རྐུབ་བཀྱག་སྤྲད་གི་རེད། ལེན་པ་སྤྲད་གི་རེད། མཚམས་མཚམས་སྤྲད་གི་མ་རེད། ཨ་ནི་སོ་སོ་ག་དེ་ཉལ་འགྲོ་ན་རེད། ཨ་ནི་ད་ཁ་ཤས་ང་ཉི་མ་ག་སྐད་གཉིས་ཁོ་ན་སྐྱིད་པོ་ཡོད་མ་རེད། ཁོ་རྐུབ་བཀྱག་ཡག་ཅིག་རག་ཁོ་ཁྲལ་ནས་སྐྱིད་པོ་ཁྱོན་ནས་ཡོད་མ་རེད། མི་ལས་ཟེར་དུས་རྐུབ་བཀྱག་ཡག་ཅིག་རག་ད་རག་གི་རེད། འདི་གི་གུ་རུབ་མཉམ་དུ་འགྲོ་མཁན་དེ་ཚོ་གི་ཁོ་དེ་འདྲའི་ཅིག་ངོ་སྐྱེ་མ་ཚར་བ་ཅིག་ང་དེ་ག་ཙམ་ཡང་མ་ལབ་མ་ལབ་པ་ཅིག་ཡིད་ཤག་ཤག་དགོངས་ཡིན་ན་དེ་དེ་རྗེས་མ་འདི་དེ་མཉམ་དུ་ཁྱོན་ནས་འགྲོ་ཡ་མི་འདུག་ད། ཁོ་སྐྱེས་པ་རོགས་པ་རག་པ་ར་དེ་ཚ་ཚར། གཅིག་དེ་གི་ད་ང་འདི་རེད་ང་འདི་རེད་ཁྱོད་རོགས་དེ་ཁྱོད་རོགས་དེ་རྦད་དེ་ད་གྱོང་ཁྱི་གོ་ཡ་ཡོད་མ་རེད། དེ་འདྲའི་ལབ་ལབ་བྱས་པ་ན་མི་གང་ག་ཁོ་མཉམ་དུ་འགྲོ་གི་རེད། ཡག་པོ་ཡོད་ད་མི་དཔེ་ཡག་པོ་ཡོད་ད་མཉམ་དུ་འགྲོ་གི་དཔེ་ཡག་པོ་ཡོད་མི་དཔེ་ཡག་པོ། རོགས་པ་ཡང་མང་པོ་ཡོད་རེད། ཇ་འཐུང་བ་འགྲོ་ཟེར་ན་འགྲོ་གི་རེད། ཟ་ཁང་འགྲོ་ཟེར་ན་འགྲོ་གི་རེད། ཁོ་གྲོགས་པོ་དཔེ་མང་པོ་ཡོད་རེད། སོ་སོ་གཅིག་པོ་ཟ་དེ་ག་དེ་ཐ་མལ་ཐག་ཆོད་ཇ་འཐུང་གི་འཐུང་བ་ཡིན་ནོ་འགྲོ་རོགས་རག་མ་རེད། སྦྱིན་བདག་ངའི་མཐོང་ལམ་ན་བྲོས་འགྲོ་གི་རེད། ཉོབ་བྱེད་དུ་མེད། འདི་ག་ཚོད་ད་ཐག་རིང་པོ་སོང་གི་འདུག་ས་ཡ་བྱེ་བ་དེ་མི་འདི་ད། དེ་ཅི་རོ། ཨ་ནི། འདི་ག་ལབ་འདུག་ཟེར་བ་ཡིན་ན། དེ་གཉིས་ཀྱི་ཁྱད་པར་ལ་ལྟོས་ཟེར་བ། ཁྱད་པར་ལྟོས་བྱེད། བདག་བདེ་གཞན་གྱི་སྡུག་བསྔལ་དག། ཡང་དག་བརྗེ་བར་མ་ཤེས་ན་ཟེར། སོ་སོ་བདེ་བ་དེ་བདག་བདེ་ཟེར་ལབ་འོང་དུས་སོ་སོ་གི་བདེ་སྐྱིད་དེ་རེད་བ། གཞན་གྱི་སྡུག་བསྔལ་དག་ཟེར། དག་ཟེར་བ་དེ་གཞན་དག་གི་སྡུག་བསྔལ་དག་ཟེར་བ་དེ་མང་པོ་གི་སྦྱར་བ་རེད་བ། རེད་བ་ཡ་ངེད་ཚོ། དག་ཟེར་བའི་གི་ཚིག་དེ་ཁྱོད་ཚོ་བོད་པའི་གི་སྐད་ནང་ལ་གོ་བ་ཞེ་པོ་མི་རག་ཅོག་འདུག་བ་ཡིན་ན། དབྱིན་ཇིའི་སྐད་ནང་ལ་དེ་ཡོད། འདི་ལ་གོ་བ་བརྒྱབ་ན་འགྲིག་རེད། Singular verb, singular ཟེར་ཡ་ཅིག plural ཟེར་ཡ་ཅིག་ཡོད། འོ་དེ་plural ཟེར་ཡ་དེ་ལ་གོ་བ་བརྒྱབ་ན་ཏག་ཏག་འགྲོ་རེད། ཁོ་S འཕྲད་དགོས་ཡ་མང་པོ་ཅིག་ཡོད། འོ་འདི་གོ་བ་དེ་བརྒྱབ་བཞག་ན་ཏག་ཏག་ཡོད་རེད། རོ། ཡང་དག་བརྗེ་བར་མ་ཤེས་ན། ཨ་ནི། སངས་རྒྱས་ཉིད་དུ་མི་འགྲུབ་ཅིང་སངས་རྒྱས་ཡ་ཡོད་མ་རེད་ཟེར་ཁྱོད་རང་རོ། གཞན་དག་ལ་བསམ་ཤེས་ཁྱོན་ནས་མ་བྱེད། ང་རང་གཅིག་པུ་ཡིད་བསམ་བསྡད་པ་ཡིན་ན་ཁྱོད་རང་སངས་རྒྱས་ཡ་ཡོད་མ་རེད། ཉན་ཐོས་དང་རང་རྒྱལ་དགྲ་བཅོམ་པ་ཡང་འདྲ་ཆགས་སྲིད་པ་རེད་ཟེར་བ། ཁྱོད་རང་ཆགས་སྲིད་པ་རེད། དེ་ལ་ཞི་བའི་བདེ་བ་ཙམ་གྱིས་མ་གཏོགས་མི་གཞན་དག་ལ་ཕན་ཐོགས་ཐུབ་མ་རེད། ཁྱོད་རང་དམིགས་ཡུལ་ཁོ་རང་དེ་མ་གཏོགས་ཡོད་མ་རེད། ང་རང་བདེ་སྐྱིད་ཐོབ་དགོས་བསམ་པའི་བསམ་བློ་དེ་མ་གཏོགས་ཡོད་མ་རེད། གཞན་ལ་རོགས་པ་བྱེད་དགོས་བསམ་པའི་བསམ་བློ་དེ་ཡོད་མ་རེད། ཨ་ནི་སངས་རྒྱས་ཡ་ཁོ་རང་ཡོད་མ་རེད། རེད་བ། ཚིག་དེ་ཚོ་མ་གོ་གི་འདུག་བ་ཡིན་ན་ཁྱོད་ཚོ་དྲི་བ་གཏོང་ཤོག་ཨ། འདི་གཅིག་པ་མ་ཡིན་པ་མ་ལ་ནི་གཅིག་པ་བསམ་མདོག་ཁ་པར་འདི་འདི་ཙམ། ཨ་ལེ་ལེ་ཨོ། ཨ་ལེ་ལེ་ཡང་དག་ཟེར་བ་ཡང་དག་པ་ཟེར་བ་དེ་རེད་བ། ངེད་ཚོ་ཡང་དག་པ་ཟེར་ག་རེ་ཟེར་ན། གཞན་གྱི་སྡུག་བསྔལ་དག་ཟེར་དག་འདི་ཡང་ཡང་དག་ཟེར་ཡ་ཁོ་ ཨོ་དག་གཅིག་པུ་ལ་དེའི་མང་ཚིག་དེར་རྒྱག་དགོས་རེད་བ། ཨ་ནི་ཡང་དག་ཟེར་བ་དེ་ལོགས་ཀ་ལས་འོང་ར་ཡང་དག་པ་ཟེར། ཡང་འདི་འཁྲུག་ན། བརྗེ་བར་མ་ཤེས་ན་རྗེ་མོ་ལོང་ཟེར་ཏེ་རྗེ་མོ་ལོང་ཟེར་ཏེ་བའོ་ར་ཞབས་ཏ་ཇ་འགྲེང་བུ་བརྗེ་ཟེར་བ་དེ་འགྲིག་གི་རེད་བ། རྗེ་མོ་ལོང་ཟེར་བ་དེ་ངེད་ཚོ་རྗེ་མོ་ལོང་ཨེག་སི་ཅེན་ཇི་བྱས་པ་དེ་ལ། སངས་རྒྱས་ཉིད་དུ་མི་འགྲུབ་ཅིང་། འཁོར་བ་ན་ཡང་བདེ་བ་མེད། ཨ་ནི། ག་རེ་ཟེར་ན། ཡང་དག་ཉིད་དུ་སོ་སོ་གི་བདེ་སྐྱིད་དེ་མི་གཞན་དག་ལ་སྤྲད་ཐུབ་པ་བྱེད། ཨ་ནི་མི་ཡི་གི་སྡུག་བསྔལ་དེ་སོ་སོས་ལེན་ཐུབ་པ་མ་བྱས་ན་སངས་རྒྱས་ཡ་ཡོད་མ་རེད་ཟེར་རོ་རོ། དང་པོ་དེ་ལ། སངས་རྒྱས་ཡ་མེད་པ་ཡིན་ན་འཁོར་བ་ལ་གནས་བསྡད་ཀྱི་རེད། ག་དུས་ཡིན་ན་འཁོར་བ་ལ་བསྡད་ཀྱི་རེད། འཁོར་བ་ན་བདེ་སྐྱིད་ཡོད་མ་རེད་ཟེར་བ། འཁོར་བ་ན་ཡང་བདེ་བ་མེད་ཟེར་ལབ་འོང་དུས་འཁོར་བ་ལ་ལྷག་བསྡད་པ་ཡིན་ན་ཁྱོད་རང་བདེ་སྐྱིད་དེ་ཐོབ་ཡ་ཡོད་མ་རེད། ཀྱེ་བདག་གཅེས་འཛིན་རྒུད་པ་ཀུན་གྱི་གཞི་ཟེར་བ། ངེད་ཚོ་འདི་ཡང་བླ་མ་མཆོད་པའི་ནང་ལ་ཁྱོད་ཚོ་བླ་མ་མཆོད་པ་སྐྱོན། རང་ཉིད་གཅེས་འཛིན་རྒུད་པ་ཀུན་གྱི་སྒོ། མ་ནི་གཅེས་འཛིན་ཡོན་ཏན་ཀུན་གྱི་གཞི། དེ་ཕྱིར་བདག་གཞན་བརྗེ་བའི་རྣལ་འབྱོར་ལ། ཉམས་ལེན་སྙིང་པོར་བྱེད་པར་བྱིན་གྱིས་རློབས། སྤྱོད་འཇུག་ནང་ལ་འོང་དོ་འདི་ཚིག་ག་རེ་ཟེར་ན་དེ་རེད་དོ། བདག་གཅེས་འཛིན་ཟེར་བ་དེ་དེ་རེད། སེལཕ་ཆེ་རི་ཤི་ཟེར་ཡ་དེ་རོ། དབྱིན་ཇི་སྐད་ནང་ལ་སོ་སོ་ཞེ་པོ་ཅིག་རྩ་ཆེན་པོ་སེལཕ་ཆེ་རི་ཤི་ཟེར་ཡ་ཡོད་དེ་རོ། བདག་གཅེས་འཛིན་ཟེར་བ་དེ། བདག་གཅེས་འཛིན་རྒུད་པ་ཟེར་ལབ་འོང་དུས། ཉམས་ཆག་གང་ག་དེ་ནས་འགྲོ་གི་ཡོད་རེད་ཟེར་བ། ག་རེ་ཟེར་ན་རྒུད་ཟེར་བ་དེ། ཌི་ཀི་རི་སི་ཟེར་ཡ་དེ་མ་རེད། མར་སྐྱོ་རུ་སྐྱོ་རུ་འགྲོ་ཡ་ཅོ། ཌི་ཀི་རི་སི་བྱ་ཡ་དེ་ཨ་ནི་བདག་གཅེས་འཛིན་ལ་བརྟེན་ནས། གཅེས་འཛིན་རྒུད་པ་ཀུན་གྱི་གཞི། དེ་ལ་བརྟེན་ནས་ཡོང་བ་རེད། བེ་སི་འདྲ་བོ་དེ་དེ་རེད་ཟེར་བ། རང་གཅེས་འཛིན་དེ་གི་སོ་སོ་རྩ་ཆེན་པོ་ཅིག་འཛིན་པ་ལ་བརྟེན་ནས་ཨ་ནི་དཀའ་ངལ་གང་ག་དེ་འོང་རེད། གཞན་གཅེས་འཛིན་ཕན་བདེ་ཀུན་གྱི་གཞི། རྒུད་པ་ལ་དང་བྱིང་རྒོད་ལ་ང་ཚོ་སྒོམ་རྒྱག་དུས་ཙམ་བྱིང་རྒོད་ལ་ཚིག་བརྗོད་ར། དེ་རྒུད་རེད། ར་ཧ་བཏགས་རྒ་ན་རོ་རྒུད་དེ་རྒུད། འོ་དེ་ར་ག་བཏགས་རྒ་ན་རོ་རྒོ་དེ་རྒོད། རྒོད་རེད་རྒོད། འདི་ཞབས་ཞུ་ནང་བཞིན་ད་འདི་ན་རོ། རྒོད་རོ། ཨེག་སའི་ཊི། ཡེ་ཁ་ཁ་འགྲོ་འགྲོ་འདུག་དེ། ཨེག་སའི་ཊི་དང་ང་ཚོ་ལེ་ཛི་ནེ་སི་ལ། འོ་དེ་དེ། ར་ག་བཏགས་རྒ་ན་རོ་རྒོ་དེ་རྒོད། རྒོད་རེད། འདི་ཞབས་ཞུ་རེད། འདི་ཞབས་ཞུ་རེད་ད། ག་ཞབས་ཞུ་རྒུད་དེ་རྒུད་ཟེར་དུས། ཌི་ཀི་རི་སི་ཟེར་ཡ་དེ་ར་མར་ཉམས་ཆག་འགྲོ་འགྲོ་ཡ་སོ། ད་སྐྱོ་རུ་སྐྱོ་རུ་ཞེ་པོ་འགྲོ་སོ། ད་ཞེ་པོ་མི་ཚོགས་དེ་ཞེ་པོ་རྒུད་ཟེར་ལབ་རེད། ང་ཚོ་བོད་ནང་ལོགས་ཡིན་ན་ལུང་པ་དེ་ཚོ་སྐད་དེ་འདྲ་ལབ། ད་མི་ཚོགས་དེ་ཞེ་པོ་རྒུད་ཟེར་ལབ་རེད། ད་ཉམས་ཆག་ཞེ་པོ་འགྲོ། ཌི་ཀི་རི་ཌི་ཀི་རི་སྐྱོ་རུ་སྐྱོ་རུ་སྐྱོ་རུ་སྐྱོ་འགྲོ་འགྲོ་ཡ། ད་དེ་ལ་རྒུད་ལབ་རེད་རོ། རྒུད་པ་ཀུན་གྱི་གཞི་ཟེར་དེ་ལ་བརྟེན་ནས་གཞི་འདྲ་བོ་དེ། གཙོ་བོ་འདྲ་བོ་དེ་ནས་ཡོང་བ་རེད། ཨ་ནི། གཞན་གཅེས་འཛིན་ཕན་བདེ་ཀུན་གྱི་གཞི། ཨ་ནི་ཕན་བདེ་ཟེར་བ་དེ་ད་ང་ཚོ་དེ་རོ་བེ་ནི་ཕིཊ་འདྲ་བོ་ཅིག་རོ། ཕན་བདེ་ཟེར་བ་དེ། ཨ་ནི་ཀུན་གྱི་གཞི་ཡིན་པས། ཉམས་སུ་ལེན་པ་གལ་ཆེ་ལ། ཨོ་ཡ། དེ་ཁྱེད་ཡོད་མ་རེད། ངེད་ཚོ་དེ་འདྲའི་སྐད་ཆ་བཤད་བཤད་འདི་འདྲ་འགྲོ་འགྲོ་བྱས་ནས་སྐྱིད་པོ་ཡོད་རེད། ཞུ་བྱས་དེ་བུ་སྟོབས་པོ་བྱས་ནས་སྐྱིད་པོ་ཡོད་མ་རེད། ངེད་ཚོ་ལོ་ཆུ་སྐྱོང་བའི་སྐབས་ལ་སེམས་ལྷུག་ལྷུག་ཏེ་གོ་རེད་མ་གཏོགས་པ་ལ་ཞུ་གི་སི་རི་ཡས་བྱེད་ཡ་བྱས་ན་ཆུ་གི་སོང་མི་གི་དྲེའུའི་སྙིང་རླུང་སློང་ཟེར་ཡ་ཅིག་ཡོད་རེད། དེ་ཆགས་རེད། ཨེ་འདྲ་ཅིག་དང་ངེད་ཚོ་ཆུ་བྱས་ནས་སོང་མ་བྱེད་མཁན་ད་ཆུ་བྱེད་དགོས་ས་མི་བུ་སྟོབས་པོ་ཞུ་ཆགས་དེ་ཅོ་རེད་ཅིག་འདུག་འདི་ལ་བུ་ལ་དཔེ་དེ་ཆགས་རེད། ད་མི་དེ་ད་ཆུ་སོང་མ་བྱེད་དྲེའུའི་སྙིང་རླུང་སློང་ཟེར་ལབ་རེད། ག་རེ་ཟེར་ན་ཆུ་བྱེད་དགོས་ས་དྲེའུ་འདྲ་སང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 ་དོང་དེ་ཡ་སོ་འདི་བཟང་རླུང་འཕར་ཟེར་ལབ་རེད། སི་ཊེ་སི་སླེབས་ཟེར་ལབ་རེད། ཆུ་གི་སོང་མ་བྱེད་དྲེའུའི་སྙིང་རླུང་སློང་ཟེར། སྙིང་རླུང་ཟེར་དུས་སི་ཊེ་སི་ལབ་རེད་ངེད་ཚོ། འོ་ཆུ་བྱེད་མ་བྱེད་མཁན་དེ་ཚོ་དེ་འདྲ་རེད་ལབ་རེད། འོ་དེ་མཚམས་མཚམས་ལ་ཆུ་བྱེད་མཁན་དེ་ཚོ་དེ་འདྲ་ཡིན་དོ། བཟང་རླུང་ཞུ་ཡོད་རེད། ཆུ་བྱེད་གོམ་རྒྱབ་གོམ་རྒྱབ་གོམ་རྒྱབ་ཨ་ནི་ཡང་བཟང་རླུང་ཞུ་འཕང་འགྲོ་ཡ་ཡོད་ད་རེད་ཀྱི་ལྷུག་ལྷུག་མེད་ཀྱོག་དེ་བྱེད་ཡ་ཡོད་པ་རེད། སངས་རྒྱས་ཀྱིས་ནི་རྗེས་འདེད་ཅིག་གནང་གི་མི་འདུག་ཨ་ནི་ཕྱག་ཕུལ་འདི་གནང་གི་མི་འདུག་སྒོམ་ཤ་སྟག་བསྐྱོན་ན་སངས་རྒྱས་འགྲོ་གི་འདུག་ཨ་ནི་ག་འདྲས་ནི་ང་ཚོ་གིས་ཨ་ནི་ཁ་འདོན་ཞུ་བྱེད་དགོས་འདུག་སངས་རྒྱས་ཀྱིས་ཞེ་འདོད་ཅིག་བྱེད་མི་འདུག་ཟེར་བས། དེ་ཡི་ག་དེ་གནས་བརྟན་སྡེ་པ་ཆགས་འགྲོ་ལས་ཉེན་ཁ་འདུག་ད། ཐེག་དམན་ཆགས་འགྲོ་ལས་ཉེན་ཁ་འདུག་ད། ཐེག་དམན་དེ་ཚོ་སྒོམ་སྐྱོན་པ་རྒྱག་གི་རེད་མ་གཏོགས་ཞག་དོ་སྐྱོན་ཡ་ཟེར་ཡ་དེ་ཆོ་ཡོད་མ་རེད་ཟེར་ལ་རེད། ད་དེ་རེད་ད། སངས་རྒྱས་ཀྱིས་ཞག་དོ་སྐྱོན་མ་རེད་ཟེར་བ་ཡིན་ན་ད་ངེད་ཚོ་དེ་རོ། ཞག་དོ་སྐྱོན་ཡ་དེ་གར་སྐྱོན་རེད་ཡོད་རེད་ཟེར་བ་ཡིན་ན། ངེད་ཚོ་རི་མའིན་ཌི་ཟེར་ཡ་ཅོ་དྲན་སྐུལ་བྱེད་ཡ། དྲན་སྐུལ་བྱེད་ཡག་གི་ཆེད་དུ་སྐྱོར་བསྡད་ཡོད་དེ། ངེད་ཚོ་དཔེ་ཅིག་དང་། དོན་གྱི་རྒད་པོ། ཚིག་གི་འཁར་བ་ལབ་དོ། མི་རྒན་གོག་ཅིག་ཡོད་པ་ཡིན་ན་ཁོ་འགྲོ་དགོས་ཡོད་པ་ཡིན་ན་རྒྱུག་པ་ཅིག་བསྟན་ནས་འགྲོ་དགོས་རེད། རྒྱུག་པ་དེ་མེད་ན་འགྲོ་ཐུབ་མ་རེད། ང་ཚོ་དེ་ཆགས་བསྡད་ཡོད་རེད། ག་རེ་ཟེར་ན། ཚིག་དེ་སྐྱོར་ཡ་མེད་པ་ཡིན་ན། ང་ཚོ་དྲན་ཐུབ་མ་རེད་ཟེར་ལབ་པ་རེད་ད། ག་རེ་ཟེར་བ་ཡིན་ན་མི་དེ་རྒྱུག་པ་ལ་བརྟེན་ནས་འགྲོ་དགོས་འདུག་ཨ། དེ་ནང་བཞིན་ང་ཚོ་ཚིག་དེ་སྐྱོར་ཡ་མེད་ན། དཔེར་ན་སངས་རྒྱས་ཆོས་དང་ཚོགས་ཀྱི་མཆོག་རྣམས་ལ་བྱང་ཆུབ་བར་དུ་བདག་ནི་སྐྱབས་སུ་མཆི། དེ་སྐྱོར་ཡ་མེད་པ་ཡིན་ན། ད་སངས་རྒྱས་ཆོས་ཟེར་ད་དྲན་དགོས་རོགས། ད་སྐྱོར་ཡ་ཅིག་མེད་པའི་དེ་ནི་དྲན་དགོས་རོགས། འོ་འདི་འགྲོ་ཐུབ་ཡོད་མ་རེད་ང་ཚོ། དེ་འགྲོ་མི་ཐུབ་པ་ཡིག་རྩ་སྐྱོར་ཡ་མང་པོ་ཅིག་བཟོ་བྱ་རྒྱུ་དེ་རེད། གཙོ་བོ་དེ་སྐྱོར་ཡ་ད་དེ་ཚོ། འདི་གི་བློ་སྦྱོང་སྐོར་དང་མང་པོ་ཅིག་སེམས་ལ་དྲན་ཡག་ཆེད་དུ་སྒོམ་རྒྱག་ཡག་ཆེད་དུ་རེད། ད་འདི་མ་གོ་བ། ཨ་ནི་ཚིག་ལ་བརྟེན་མ་གོ་བ་ཅིག་སྒོམ་རྒྱག་ཐུབ་ན་འགྲིག་ཡོད་རེད། ཁོ་ད་རུང་འགྲིག་ཡོད་རེད། སངས་རྒྱས་ཁོང་གི་ནི་ཅན་ནི་གནང་དགོས་འོང་། ཁོ་རང་སངས་རྒྱས་རེད། ཨ་ནི་སྒོམ་ཐུབ་ཡོད་ཡོད་རེད་ད། ཁོ་རིམ་པས་བྱས་ནས་སྒོམ་ཐུབ་ཡོད་རེད་ཨ། ད་དེ་མཛད་པ་རེད་བ། མོས་ཀྱི་ད་རྗེས་དེ་འདི་ཚང་མ་མཛད་པ་རེད་བ། མཛད་པ། སངས་རྒྱས་དེ་མཛད་པ་དེ་ལ་བལྟས་ནས་དེ་དུས་སངས་རྒྱས་པའི་སྣང་བ་ཤར་ཡོད། དེ་སངས་རྒྱས་དེའི་སྔོན་ལ་དཀའ་ལས་ཆ་ཚང་བརྒྱབ་ཚར་ད། འོ་འདི་འདི། ད་ལྟ་སངས་རྒྱས་ཕེབས་དེ་ཅོ་ད་སངས་རྒྱས་རོ། ཁོ་དཀའ་ལས་ཆ་ཚང་བརྒྱབ་ཚར་རོ། འགྲོ་ཚར་རོ། བདེ་བ་ལགས་ཀྱིས་ངའི་དེ་སང་ག་འདྲ་སེ་ཁེབས་ལས་ཟེར་འདི་སྐད་ཆ་འདྲ་པོ་བྱུང་སོང་། བསྐལ་ཆེན་གྲངས་མེད་གསུམ། ཞི་བ་ལྷས་ཀྱི། ཨོ་ཡོད་རེད། ཨོ་དེ། སངས་རྒྱས་ཁོ་རང་དེའི་སྔོན་ལ་དེ་རེད་རོ། ད་མང་པོ་ཅིག་དཀའ་ལས་བརྒྱབ་ཚར་ཡོད་རེད། ང་ཚོ་ཚིག་བརྗོད་ཡ་དེ། དྲན་པ་གསོ་ཡག་གི་ཆེད་དུ་རེད། དོན་དག་དྲན་ཡག་གི་ཆེད་དུ། དོན་དག་དེ་དྲན་ཡོང་ན། ཞལ་འདོན་སྐྱོར་དགོས་ཡ་ཡོད་མ་རེད། འགྲིག་ཡོད། མཉམ་དུ་ད་མདོ་འཛམ་གླིང་ཅིག་ཡོད་རེད་བ། མདོ་འཛམ་གླིང་། མདོ་འཛམ་གླིང་ཡང་། སངས་རྒྱས་ཀྱི་རྣམ་ཐར་དང་འདི་ཚོ་དེ་ན་སྔོན་མ་སངས་རྒྱས་མ་རྒྱས་རྒྱས་ཚར་བའི་གོང་དུ་ལོ་རྒྱུས་འདུག་པ་ཡོད་རེད་བ། ཡོད་རེད་ཡོད་རེད། ད་འདི་ད་ལྟ་མཛད་པ་12་དང་ད་ལྟ་ག་ཚོད་རྣམ་ཐར་བཞི་པའི་སྐབས་ལ་མ་རེད་བ། འདི་ཚོ་ཡང་གོ་ཡོད་པ་རེད། རེད་རེད་རེད། སངས་མ་རྒྱས་གོང་དུ་གི་མཛད་པ་རེད། མཛད་པ། ཡི་ག་འདི་རིག་པ་ཚར་ཚར་ཞེ་པོ་འགྲོ་གི་འདུག་ད། ལག་གི་ཡག་མི་འདུག་ད། ད་དེ་ཅི་ཡིན་ད་ང་ཚོ་དེ་འོག་དེ་ནས། གར་ཆེ་ལ་ཟེར། ད་ལྟར་རང་ལ་སྣང་ཚོར་ཕྲ་མོ་ཙམ་མི་བཟོད་པའི་ངོ་ཚོར་འདི་ལ་དཔག་ན། ད་ཤེས་བྱ་བ་ཙམ་གྱིས་བློ་མི་སྐྱེ་སྙམ་དུ་མི་སེམས་ཏེ་ཟེར་རེད། ད་དེ་ཁག་པོ་ཞེ་པོ་རེད་དྲན་གི་རེད་ཟེར་ཁྱོད་རང་ཚོ་རེད་བ། ད་ད་ཤེས་བྱ་ཟེར་བ་དེ་སོ་སོའི་བདེ་སྐྱིད་གཞན་ལ་སྤྲད། མིའི་གི་བདེ་སྐྱིད་སོ་སོ་མིའི་སྡུག་བསྔལ་སོ་སོས་ལེན་ཟེར་ཡ་དེ་ད་ལྟ་ཡོང་ཡ་མ་རེད། ཡོང་ཡ་མེད་ཀྱོག་ཅིག་རེད་འདུག་དྲན་གི་རེད་ཟེར་ཁྱོད་རང་ཚོ་ད་ལྟ་ཡོང་ཡ་མེད་ཀྱོག་ཅིག་རེད་འདུག་དྲན་གི་རེད། ག་ཟེར་ན་ད་ལྟ་མིའི་དོན་དག་ལ་དཀའ་ལས་ཆུང་ཆུང་བརྒྱབ་ཟེར་ན། རྒྱབ་ཐུབ་མི་འདུག་བསམ་གི་རེད་ད་ང་། ཨ་ནི་དཔེར་ན་མི་གཅིག་གི་དོན་དག་ལ་ཉི་མ་གཅིག་ལས་ཀ་བྱེད་རོགས་ལབ་ན། ག་ཡོང་རེད་ང་ཡོང་མ་རེད་ཟེར་ཡ་ལ་ལབ་རོགས་ཡ་ང་ཚོ་གི། ཨེ་འདྲས་ཀྱི་དཀའ་ལས་རྒྱག་ཐུབ་མེད་པ་ཡིན་ན། མིའི་དོན་དག་ཆུང་ཆུང་ཅིག་སྒྲུབ་ཐུབ་མེད་ན། བདག་གཞན་མཉམ་བརྗེ་ཟེར་ཡ་ད་ཡོང་ཡ་མི་འདུག་དྲན་གི་རེད་ཟེར་ཁྱོད་རང་ཚོ་ད་ལྟ་ཞི་བ་ལྷས་ད་ལྟ་འདི་གསུངས་འདུག་དེ་ལབ་འདུག་ད་ལྟ་རང་ལ་སྣང་ཚོར་ཕྲ་མོ་ཙམ་མི་བཟོད་པ་ཟེར་ཆུང་ཆུང་དེ་འདྲ་ཅིག་རོ། སོ་སོའི་དཀའ་ལས་ཆུང་ཆུང་གི་མིའི་གི་དོན་དག་ལ་སོ་སོའི་དཀའ་ལས་ཆུང་ཆུང་ཅིག་རྒྱབ་དགོས་ཡོད་པ་ཡིན་ན་ཕྲ་མོ་ཟེར་ལབ་འོང་དུས། དེ་འདྲས་ཀྱི་མི་བཟོད་པ་ཟེར་དུས་ཨ་ནི་བཟོད་སྒོམ་མི་ཐུབ་པ་ལབ་རོ་ང་ཚོ། ཊོ་ལ་རེན་སི་བྱེད་མི་ཐུབ་པ་དེ་འདྲས་ངོ་ཚོར་འདི་ལ་དཔག་ན། དེ་ལ་བསམ་བློ་ཅིག་གཏོང་བ་ཡིན་ན་ཟེར་ལབ་རོ། དཔག་ན་ཟེར་ལབ་འོང་དུས། ཨ་ནི་བདག་གཞན་བརྗེ་བ་ཙམ་གྱིས་བློ་མི་སྐྱེ་སྙམ་དུ་མི་སེམས་ཏེ། བདག་གཞན་བརྗེ་ཟེར་བ་དེ་ཡོང་ཡ་མ་རེད། བསམ་ཡ་ཡོད་མ་རེད། མི་སེམས་ཏེ་ཟེར་དུས་མ་བསམ་ཨ་ཟེར་ལབ་རེད། བསམ་བློ་དེ་མ་སོང་མ་གཏོང་ཟེར་ལབ། མི་སེམས་ཏེ་ཟེར་དུས་བསམ་བློ་དེ་གཏོང་ཡ་ཡོད་མ་རེད་ཟེར། བཀའ་ལས་ཕྱིར་ལྡོག་མི་བྱ་སྟེ། དེ་ལྟར་གོམས་པའི་མཐུ་ཡིས་ནི། གང་གི་མིང་ཐོས་འཇིགས་པ་ཡང་། དེ་ཉིད་མེད་ན་མི་དགར་འགྱུར། རོ། ཨེ་འདྲ་ཡོད་རེད། ཁྱོད་རང་ཚོ། ཕི་ཡི་ལ་བཟུང་བྱ་རྒྱུ་བདག་གཞན་མཉམ་བརྗེ་གི་བློ་ཟེར་བ་དེ། ཡོང་ཡ་ཡོད་མ་རེད་བསམ་ནས་བསམ་བློ་གཏོང་ཡ་ཡོད་མ་བཀའ་ཟེར་བ་དེ་ད་ཁོ་རང་ཚོ་བཟུང་བྱ་རྒྱུ་དེ་རོ། ཁོ་རང་ཚོ་གར་བཟུང་བྱ་བ་དེ་ཕྱིར་ལྡོག་ཟེར་དུས་ང་ཚོ་དེ་ལ་མ་རེད། རི་ཇེཀ་བྱེད་བྱ་རྒྱུ་ཡོད་མ་རེད། ད་ང་བྱེད་མི་ཟེར་ཡ་ཡོད་རོ། ད་བྱེད་མི་ཟེར་གིབ་ཨབ་མ་བྱེད་ཨ་ཟེར་རོ། གིབ་ཨབ་ལབ་བོ་ད་རོ། ཕྱིར་ལྡོག་མི་བྱ་སྟེ། གོམས་འདྲིས་སླེབས་ཡ་ཡོད་རེད་ཟེར་རོ། ང་ཚོ་ཨེག་སི་པི་རི་ཡན་སི་ཟེར་ཡ་ཅིག་མེད། ད་དེ་ཞུ་ཡོད་རོ། གོམས་ན་བླང་བར་མི་འགྱུར་བས་དངོས་དུ་ཡོད་པ་མ་ཡིན་ནོ་ཟེར་ལབ་རོ། གོམས་འདྲིས་ཟེར་བ་དེ་སླེབས་ཡ་ཡོད་རེད་ཟེར་རོ། དང་པོ་ཁོ་རང་ནས་གིབ་ཨབ་མ་བྱེད་ཨ་ཟེར། ཁྱོད་རང་གོམས་འདྲིས་ག་ལེ་ག་ལེ་བསྟེན་མ་ཡིན་ན་སླེབས་ཡ་ཡོད་རེད་ད་ཟེར་རོ། ཨ་ལེ་དའུ་ཀ་ཨོང་འདི་ཡག་པོ་ལབ། ཀ་ལེ་རེད་ཤག་ཀ་ལེ་རེད་ཤག་གོ་ཐ། བའུ་ཀ་ཨབ་ཡ་ཀ་རོ་ཀ་ཟེར་བ་དེ། ཀ་ལེ་ལེ་ཕྱིར་ལྡོག་ཡ་ཡོད་མ་རེད་ཟེར་བ་དེ་རེད་ཤག་འོ་འདི་དཔེ་མི་སྲིད་པའི་ཡག་པོ་རེད། ཡི་གེ་དག་ཆ་དེ་ཡོད་པ་ཡིན་ན། གོ་བ་ལོག་པ་ཁྱོན་ནས་འགྲོ་བཅུག་མ་རེད། ཁོ་དེ་ལ་བཀར་བཞག་རོགས། དེ་ཁོ་འགྲེལ་བཤད་རྒྱག་ཡ་ཡོད་མ་རེད། ཀ་ལེ་ཟེར་ཡ་དེ་རོགས་ངེད་ཚོ། ཀ་ལེ་ག་རེ་ཀ་ལེ་ག་རེ་དང་ག་རེ་ཡོད་པ་ཡིན་ན། ཨ་འདི་གིབ་ཨབ་རྩ་བ་ཉིད་ནས་མ་བྱེད་ཨ་ཟེར་རོ། ཀ་ལེ་ག་ཚད་འདུག་པ་ཡིན་ན་གིབ་ཨབ་རྩ་བ་ཉིད་ནས་མ་བྱེད་ཨ་ཟེར་རོ། ག་རེ་ཟེར་ན། ཀ་ལ་ཕྱིར་ལྡོག་མི་བྱ་སྟེ། དེ་ལྟར་གོམས་པའི་མཐུ་ཡིས་ནི། གོམས་འདྲིས་ལ་བརྟེན་ནས་དེའི་པ་ཝར་ཟེར་བ་མཐུ་ཟེར་བ་དེ་ཨ་ནི་དེའི་པ་ཝར་ལ་བརྟེན་ནས། གང་གི་མིང་ཐོས་འཇིགས་པ་ཡང་ཟེར་དེ་ལ་བ་རེད། མི་གཅིག་འདྲ་བོ་ཅིག་ཡོད་པ་ཡིན་ན་གང་གི་མིང་ཐོས་འཇིགས་པ་ཡང་དེ་ཉིད་མེད་ན་མི་དགར་འགྱུར་ཟེར་ལབ་ར་དེ། དང་པོ་མི་གཅིག་ཡོད་པ་ཡིན་ན། མིང་ཁོ་རང་གོ་ཡོང་བ་ཙམ་གྱིས་ང་མི་དེ་ལ་ཁོང་ཁྲོ་ལངས་ཡོང་འདུག་ཟེར་ལབ་འདུག་མི་ཁ་ཤས། དང་པ་ཁོ་རང་མཐོང་བ་ཙམ་གྱིས་ང་དཔེ་ཞེན་པ་ལངས་ཡོང་འདུག་མི་དེ་ཟེར་ལབ་འདུག་ཨ་ནི་ག་ལེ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 ་གོམས་འདྲིས་དེ་ཡང་འདྲིས་པོ་ཆགས་བྱས་འགྲོ་དུས་འདི་མི་དེ་མེད་ན་མེད་ཐབས་ཁྱོན་ནས་མེད་ཀྱོག་བསྟེན་མ་ཐུབ་པ་འདྲ་ཆགས་ཡ་ཡོད་རེད་ད་ཟེར། འོ་འདིའི་ཐོག་དཔེ་ལ་ཅིག་ལྟ་བ་ཡིན་ན་ད་ལྟ་ཁྱོད་རང་དག་ཤ་མཉམ་བྱེད་ཟེར་བ་དེ་ལབ་ཡོང་དུས་རྩ་བ་ཉིད་ནས་ཡོང་ས་མ་རེད་བསམ་ས་ཡོད་རེད་དེ། ཡིན་ན་ཊྲའི་གྱིས་ཊྲའི་གྱིས་མི་གཞན་དག་ལ་བསམ་བློ་གཏོང་བ་ཡིན་ན་ག་ལེ་ག་ལེ་སླེབས་འོང་ཡ་ཡོད་རེད་ད། དཔེར་ན་མི་གཅིག་སོ་སོ་ཁྱོན་ནས་མ་དགའ་བྱས་མི་དེ་མཐོང་བ་ཙམ་གྱིས་ང་དཔེ་ཉག་འོང་འདུག་ཟེར་ཡ་དེ་འདྲའི་མི་གཅིག་འདྲིས་པོ་ཆགས་ངོ་ཤེས་པ་ཆགས་ག་ལེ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 ་ཉི་མ་གཅིག་ལ་དེ་མེད་ན་བསྡད་མ་ཐུབ་པ་འདྲ་ཆགས་ཡ་ཡོད་རེད་ད་ཟེར། མ་སྐྱིད་པ་འདྲ་དེ་མེད་ན་བསྡད་མ་ཐུབ་པ་ཉི་མ་བཅུག་མ་ཐུབ་པ་འདྲ་ཆགས་ཡ་ཡོད། འོ་དེ་གོམས་འདྲིས་རེད་སོ་སོ་རོ། ང་ཚོ་གོམས་འདྲིས་ཟེར་བ་དེ་དཔེ་མི་སྲིད་པའི་གི་ད་དེ་རེད་བ། ད་དེ་ཆོས་བྱེད་ཡ་ཡིན་ན་རེད། བྱ་བ་གང་ཡིན་ན་གོམས་འདྲིས་ཟེར་བ་དེ་མིའི་གི་འགྱུར་བ་གཏོང་ཡ་འོ་ཅོག་འགྱུར་བ་ད་ང་ཚོ་སངས་རྒྱས་ཡ་ཡོད་རེད་ཟེར་ལབ་དགོས་པའི་གི་གཙོ་བོ་དེ་རྒྱུ་མཚན་དེ་ལ་བརྟེན་ཡོང་རོགས་ང་ཚོ་རེད་བ་ཡ། ཨ་ནི་དཔེར་ན་མི་གཅིག་ད་ལྟ་ཨ་རག་གཏོང་བསྡད་མཁན་འདྲ་བོ་ཅིག་ཡིན་པ་ཡིན་ན། དང་པོ་ནི་ཨ་རག་གཏོང་མཁན་ཅིག་གི་མ་རེད་བ། སྐྱེས་མ་ཐག་ཏུ་ཨ་རག་གཏོང་བསྡད་མཁན་ཞིག་གི་མ་རེད་བ། ཁོ་གོམས་འདྲིས་སླེབས་བྱས་ཨ་རག་གཏོང་བྱས་ཨ་ནི་དྲག་ས་བྱས་དེ་ནི་བསྡད་མི་ཐུབ། ད་ཁྱོད་རང་ཤི་འགྲོ་གི་རེད་ཟེར་ལབ་པ་ཡིན་ན། བསྡད་ཐུབ་མི་ཐུབ། ཁོ་ས་གཏོང་བྱས་འདུག་ཁོ་དེ་གོམས་འདྲིས་སླེབས་རོགས། ད་ཁོ་གོམས་པ་སླེབས་རོགས། ཡ་གི་གི་གོམས་པ་སླེབས་འགྲོ་བ་ཡིན་ན། ད་དང་པོ་ཨ་རག་དང་བཏུང་ཡག་དང་དེ་འདྲའི་གི་ཁྱོད་རང་ཅིག་བཞག་ཟེར་ན། ད་ཤི་ན་བཞག་མི་ཟེར་མཁན་དེ་འདྲ་འདུག་ཡང་ཁོ་གོམས་པ་སླེབས་ཀྱི་ག་ལེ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 ་ཉུང་རུ་གཏོང་བྱས་ན་རྦད་དེ་བཀག་འགྲོ་མཁན་འདྲ་འདུག་གོམས་པ་ཟེར་བ་དེ་སླེབས་ཡ་ཡོད་རེད་ཟེར་ལབ་རོགས། གོམས་འདྲིས་ཟེར་བ་དེ་གར་དུ་གར་ཡིན་པ་ཡིན་ན་ང་ཚོ་གོམས་གཤིས་ཟེར་བ་དེ་ད་དེ་སླེབས་འོ་རོགས། ག་ཚོད་མིའི་གི་ཡ་རབས་བཟང་སྤྱོད་ཟེར་བ་དེ་ད་མི་ཚང་དེ་ཚོ་འདི་ལ་ཞེ་པོ་ལྟ་ཡ་འདུག་མི་རིགས་ད་དེ་ཚོ་ང་ཚོ་ཞེ་པོ་ལྟ་ཡ་འདུག་མི་ཚང་ཡག་པོ་དེ་འདྲ་ཡོད་ན་སྤུ་དེ་ཚོ་དཔེ་ཆེ་ཤོས་བྱེད་གོ། གོམས་འདྲིས་དེ་ལ་བརྟེན་ནས་སྤུ་དེ་ཚོ་ཡག་པོ་འདྲ་བོ་སླེབས་འོང་འདུག་ཁོ་གོམས་འདྲིས་སླེབས་འགྲོ་འདུག་གོམས་འདྲིས། ཨ་ནི་ཕ་མ་དེ་ཚོ་ཀྱི་ཡང་ཀྱི་ཡ་རབས་བཟང་སྤྱོད་འདྲ་བོ་ཡོད་པ་ཡིན་ན། དཀའ་ཆད་དཀའ་ཆད་སྤུ་དེ་ཚོ་ཡ་རབས་བཟང་སྤྱོད་སླེབས་འགྲོ་གི་རེད། ཨ་ནི་ཕ་མ་དེ་ཚོ་ཀྱི་མ་རབས་འདྲ་བོ་རྫུན་མ་འདྲ་བོ་རྐྱང་རྐྱང་ལབ་བྱས་སྤུ་ལ་ཁྱོད་རང་ཡག་པོ་བྱེད་ཀྱི་རེད་ད་ཁྱོད་རང་རྒྱབ་ག་ཚད་མེད་དགུ་ག་ཚད་ལབ་ན་ཡོད་མ་རེད། དེ་སྤུ་དེ་ཁོ་དེ་འདྲའི་འདྲ་བོ་ཀོ་པི་བྱེད་འགྲོ་རེད། ཁོ་མཐོང་དུ་ཡོད་ར་དེ་ཁོ་སླེབས་ཡོང་རེད། ད་ཁོ་བྱེད་ཡ་ཡོད་མ་རེད། གོམས་འདྲིས་ཟེར་བ་དེ་ག་ཚད་དུས་ཚོད་རིང་པོ་ཞིག་མཉམ་དུ་འགྲོ་གི་ཡོད་ར། དེ་བྱེད་འོང་དུས་ལོ་སྟོང་ཕྲག་ཅིག་མཉམ་དུ་འགྲོ་འོང་ས་སླེབས་དུས་ཨ་ནི་ཁོ་དེ་གོམས་པ་དེ་སླེབས་ཡོང་རེད། ཨི་ཕེག་ཊི་ཟེར་བ་ཤུགས་རྐྱེན་སྤྲད་ཡོང་རེད། ད་དེ་ཁོ་སླེབས་ཡོང་རེད། འོ་འདི་ལ་གོམས་འདྲིས་བསྟེན་པ་ཡིན་ན་ཨ་ནི་ཅིག་དེ་ཡོད་ད། ང་སྔོན་མ་ད་ཧ་གོ་མེད་དེ། གོམས་འདྲིས་ཟེར་བ་དེ་རེད་འདུག་དེ། ཨ་ནི་མི་མང་པོ་ཅིག་དེ་ལབ་འདུག་དེ་ལ་སྐྱེས་མཆོག་ཡིན་པ་ཡིན་ན། ན་རི་དེ་ཚོ་ལ་ཏོག་ཙམ་མ་རབས་འདྲ་བོ་ཅིག་ཡ་ཅིག་ཡོད་རེད་ད་ཟེར། དྲིན་ལན་མ་འཁེལ་བ་ཅིག་ཡོད་རེད་ད་ཟེར་ལབ་འདུག་མི་དེ་ཚོ། དེ་འདྲའི་ད་ཨེ་ཡིན་ན་ཁ་ཁ་དེ་ལ་སྐྱེས་དེ་ཚོ་གཅིག་པ་རོ་ཁྲིམས་གཅིག་པ་འཁེལ་དེ་རོ། ད་ལྟ་སློབ་གྲྭ་ནས་གཅིག་པ་འགྲོ་འོ་ར་ད་ད་ད་ཡི་ཁ་ཁ་ཡོང་ཡ་མ་རེད་དྲན་དེ་ཡོད་ངས་ཡིད་ཆེས་ཁོ་རང་མེད། ང་མི་དེ་ཚོ་ལབ་དུས་ཏོག་ཙམ་མི་རིགས་དཀར་པོ་དེ་ཚོ་ཏོག་ཙམ་ཁྲིམས་འཁེལ་ཡ་ད་ཏོག་ཙམ་བསམ་ཤེས་མི་ཆེ་གི་རེད་ད་ལབ་འདུག་མི་དེ་ཚོ། དེ་ད་ཡིད་ཆེས་སྐྱེ་མེད། ད་ང་མཚམས་མཚམས་སེ་ཀ་ཤོག་ནས་འདྲ་འགྲོ་གི་ཡོད། དེ་འདྲ་ཡ་དགོང་དག་ཐོག་སེ་ཀ་ཤོག་ནས་འགྲོ་གི་ཡོད། དེ་འདྲ་འགྲོ་ར་ཨ་ནི་ལམ་ཁ་བར་ཨེ་འདྲ་མང་ཡོང་ས་དེ་འདྲ་འདུག་བ་ད། ང་དེ་འདྲ་ཡ་སེ་ཀ་ཤོག་ས་དེ་འདྲ་ཅིག་འགྲོ་ས་ཅིག་ཡོད་ར། ཨ་ནི་དེ་འདྲ་ཅིག་མར་མོ་ཊ་དེ་འདྲ་ཡོང་མཁན་ཡོད་ན། ཡིན་ནའི་མར་མོ་ཊ་སི་ལེབ་ས་ཁོ་རང་འདིའི་ལམ་ཁ་དང་བཀག་ནས་དུ་བ་དེང་འདུག་ཧ་ལམ་ར་བྱས་པ་ཡིན་ན་བརྒྱ་ཆ་70་80་ན་རི་རེད་ཤག་ད་ང་དེ་ལ་གོ་དེ་ཡ་རེད་མ་གཏོགས་པ་ལ། འགྲོ་ས་ཡོད་མ་རེད། ཁོ་ཏག་ཏག་དེ་སེ་ཀ་འགྲོ་སའི་ལམ་ཁ་ཐོག་བཀག་འདུག་ཁོ་རང་དེ་ནས་ཕར་ཁ་ཐུག་འགྲོ་ས་མེད་ར། ད་ནི་མོ་ཊ་ཙིར་ཙིར་འགྲོ་དེ་ཡོད་ར། ཁོ་རང་དེ་ནས་ལམ་ཁ་ཅིག་རག་དགོས་ར། དེའི་བར་ལ་དེ་ན་གོ་འདུག་གོ་ར། ཨ་ནི་གོ་བའི་གི་ཚེ་ད་ང་འགྲོ་ས་མེད་པའི་ལམ་ཁ་ཐོག་ཏག་ཏག་བཞག་བསྡད་འདུག་ཁོ། ཨ་ནི་ལྟ་བ་ཡིན་ན་བརྒྱ་ཆ་70་80་ཅིག་ན་རི་རེད་ཤག་མགོ་སེར་དེ་ཚོ་ཡིན་ན་སེ་ཀ་འགྲོ་སའི་ལམ་ཁ་ཡག་ཐོག་བཀག་འདུག་སེ་ཀ་འགྲོ་ས་དེ་བཞག་བཞག་འདུག་ཁོ་དེ་ནས་ཡར་འགྲོ་བཅུག་འདུག་ཁོ། འོ་འདི་འདྲའི་རེད་ཤག་ད་ཁོ་གོམས་འདྲིས་རོ། ད་ནང་གི་གོམས་འདྲིས་རོ། ཁོ་རང་སྐྱེ་ས་འདི་ལ་སྐྱེས་རེད། སློབ་སྦྱོང་ཆ་ཚང་འདི་ལ་སྤྲད་རེད། ཡིན་ན་ཡང་ཁོ་ཕ་མ་ཁོ་རང་ཚོ་གི་དྲིན་ལན་འཁོར་མེད་པ་ཡིན་ཙང་སྤུ་དེ་ཚོ་ད་རང་ལ་ཁོ་གོམས་འདྲིས་དེ་སླེབས་ཤག་ད་རང་། དེ་རེད་འདུག་ད་ཁོ་གོམས་འདྲིས་ཟེར་ཡ་དེ་ད་སླེབས་ཡ་ཡོད་ད་དེ། ག་རེ་འདུག་ཟེར་བ་ཡིན་ན། མིང་ཐོས་ནས་འཇིགས་པ་ཡོང་ཟེར་བ། མིང་ལབ་པ་ད་མི་དེ་འདྲ་རེད། འདི་ལྟར་འཁུན་པའི་མཐུ་ཡིས་ནི། གང་གི་མིང་ཐོས་འཇིགས་པ་ཡོད། ཁ་ཤས་མི་དེའི་མིང་ལབ་པ་ཙམ་གྱིས་འཇིགས་པ་ཟེར་བ་སི་ཀེ་རི་ཞེད་འགྲོ་བ་དེ་འདྲ་ཡོད་རེད་ཟེར་རོ། དེ་ཉིད་མེད་ན་མི་དགར་འགྱུར། ཉི་མ་གཅིག་ལ་གོམས་འདྲིས་སླེབས་ཀྱི་དེ་མི་དེ་མེད་ན་དེ་མ་གཏོགས་པ་མི་དགའ་བ་ཆགས་རེད། མི་དགར་ཟེར་བ་དེ་མི་དགའ་བ་ཆགས་རེད་ཟེར་བའི་སོགས་ནས་ཡིན་ས་རེད། མི་དགའ་བ་ད་འུ་ག་ཡ་དགའ། མི་དགའ་བ་ཆགས་རེད་ཟེར་ཡ་ཅིག་སེམས་མ་སྐྱིད་པ་ཆགས་རེད་ཟེར། ཞེས་མི་མཛའ་བས་ དགྲ་བོ་མཐོང་བ་ཙམ་གྱིས་མི་མཛའ་བ་ཟེར་དུས་ད་འཆམ་པོ་མེད་ཀྱོག་ལབ་དགོས་རེད། འཆམ་པོ་མེད་ཀྱོག་དཔེར་ན་གྲོགས་པོ་མ་ཡིན་པ་ཁི་ལོ་སི་མེད་ཀྱོག་དེ་ཚོ་ལབ་དགོས་རེད། འཇིགས་ཤིང་སྙིང་དུ་མི་སྡུག་པ་ཞིག་འཇིགས་ཤིང་ཟེར་དུས་ཞེད་སྣང་ཚ་བོ་ལབ་དགོས་རེད། འཇིགས་ཤིང་སྙིང་དུ་མི་སྡུག་པ་ཟེར་དུས་སྣང་བ་མི་འགྲོ་བ་ལབ་དགོས་རེད། སྙིང་དུ་མི་སྡུག་པ་ཟེར་དུས་སྙིང་དུ་སྡུག་པ་ཟེར་དུས་སྣང་བ་འགྲོ་བ་ལབ་དགོས་རེད། སྙིང་དུ་མི་སྡུག་པ་ཟེར་དུས་སྣང་བ་མི་འགྲོ་བ་ལབ་དགོས་རེད། སྣང་བ་མི་འགྲོ་བ་ཞིག་སླར་མཐུད་པར་བྱེད་ན་རེད་བ། དེ་འདྲ་ཡོད། སྔོན་མ་མི་དེ་དཔེ་མཐོང་ཡོང་དུས་ཀྱི་ཁྱད་མཚར་འདྲ་བོ་མ་རག་འདྲ་བོ་ཚ་མདོག་ཞེ་པོ་མཐོང་ཡོང་། ཨེ་འདྲ་རེད་མི་འདུག་ད་གི་དེ་འདྲ་བོ་ཆགས་ན་མི་ཡག་པོ་འདུག་ད་ལབ་འདུག་སྔོན་མ་ངས་ཁོ་མཐོང་ཡོང་དུས་ཁོ་རང་ལ་ང་མི་དེ་དཔེ་ཉོབ་ཡོང་ཡོད་ལབ་འདུག་འདྲ་བོ་འཆམ་པོ་ཆགས་སོང་ན་ཨེ་འདྲ་མེད་པ་ཆགས་རེད། དང་པོ་མེད་ལབ་ཡོང་དུས་ཁོ་རང་ཨམ་ཅོག་ནང་ལ་སྙན་པོ་མེད་ཀྱང་མི་དེ་ཚོ་འཆམ་པོ་ཆགས་ཡོང་དུས་ཨ་ནི་དཔེ་མཐུན་པོ་དེ་འདྲ་ཆགས་ཡ་ཡོད་ད་དེ་གོམས་འདྲིས་རེད་དེ་ཚོ། རོ། སྔར་མཐུད་པར་བྱེད་ན་ཟེར་བ། སླར་མཐུད་པར་བྱེད་ན་སྔ་མ་མ་འཆམ་པ་ཅིག་སླར་ཟེར་དུས་ཡང་བསྐྱར་རེད་བ། མཐུད་པར་བྱེད་ན་ཟེར་བི་ཕི་རེན་འདྲ་བོ་གྲོགས་པོ་འདྲ་བོ་བྱེད་ཀྱི། ཨ་ནི་སྔར་མི་དགའ་བའི་གི་སེམས་དེ་ཟེར་བ། ད་སྔར་མི་དེ་མཐོང་ཡོང་དུས་མི་དེ་མ་དགའ་བའི་གི་ད་ཡག་པོ་མི་འདུག་བསམ་ཡོད་རོ། ཆེས་ཤིན་ཏུ་མང་བ་ཞིག་ཏུ། ཆེས་ཤིན་ཏུ་ཡིད་དུ་འོང་བ་ཞིག་ཏུ་འགྱུར་འགྲོ་བ་ལྟར་རེད་བ། ག་རེ་ཟེར་ན་འདི་རེད་དོ། ད་མི་དེ་མཐོང་འོང་དུས་ཆེས་ཟེར་དུས་རྗེས་མ་ལབ་དགོས་རེད། ཨ་ནི་ཤིན་ཏུ་ཟེར་དུས་ཞེ་པོ་ཅིག་ལབ་དགོས་རེད། ཡིད་དུ་འོང་བ་ཟེར་དུས་ཨ་ཊེག་ཊིབ་ཟེར་ཡ་དེ་རེད། དབྱིན་ཇི་སྐད་ནང་ལོགས་ལ་དཔེ་སྣང་བ་འགྲོ་བ་མཐོང་རེད། དང་པོ་མཐོང་འོང་དུས་དཔེ་ཞེད་སྣང་ཚ་བོ། དཔེ་ཨག་ལི་འདྲ་བོ་ཞིག་མཐོང་བ་ཡིན་ན་འཆམ་པོ་ཅིག་ཆགས་སོང་དུས་ཨ་ཊེག་ཊིབ་འདྲ་བོ་དེ་འདྲ་ཞིག་མཐོང་རེད། ཁོ་སེམས་དེ་གོམས་པ་ལེན་འོང་དུས་སོ་སོ་སེམས་བཟོ་བསྡད་ཡོད་རེད། ད་སྟོང་ཉིད་ད་དེ་ཚོ་འགྲེལ་བཤད་རྒྱབ་དུས་འདི་རྒྱག་རེད། སྟོང་ཉིད་དེ་ཚོ་རེད། ཆོས་ཐམས་ཅད་ཕར་ཕྱོགས་ངོས་ནས་གྲུབ་བསྡད་ཆོག་མ་རེད། སོ་སོ་སེམས་ཀྱིས་བཟོ་གི་ཡོད་རེད་ད། བདེན་པར་མ་གྲུབ་པ་རེད། རང་ངོས་ནས་མ་གྲུབ་པ་རང་བཞིན་མ་གྲུབ་ཐམས་ཅད་སོ་སོ་སེམས་བཟོ་གི་ཡོད། དང་པོ་མི་སྡུག་ཅག་ཞེད་སྣང་ཚ་བ་མཐོང་བ་ཙམ་གྱིས་ཉོབ་འོང་ཆོག་དེ་ཨ་ནི་རྗེས་ལ་མཐོང་འོང་དུས་སྣང་བ་འགྲོ་བ་དེ་འདྲ་མཐོང་འདུག་སོ་སོ་སེམས་བཟོ་བསྡད་ཡོད་རེད། ཡག་ག་སྡུག་ག་གང་ག་depend on your mind རེད་བ། སེམས་གཏད་དུ་ཡོད་རེད་ཟེར་ལབ། ད་འགྲེལ་བཤད་དེ་ཚོ་བྱས། འགྱུར་འགྲོ་བ་ལྟར། གོམས་པའི་དབང་གིས། གོམས་པ་ཟེར་བ་དེ་ཨེགས་པི་རི་ཡན་སི་རེད་བ། ད་ང་ཚོ་ཕེ་མི་ལི་ཡ་རི་ཊི་ཟེར་ཡག་ཅིག་ལབ་མ་རེད། དེ་ལ་གོམས་འདྲིས་དེ་ཅིག་ཨ་ནི། བདག་གཞན་ཡང་བྱེད་པར་ནུས་པས། ཉི་མ་གཅིག་ལ་བདག་དང་གཞན་བྱེད་ནུས་པའི་གི་ནུས་པ་དེ་སླེབས་རེད་ཟེར་བ། པ་ཝར་དེ་སླེབས་རེད། བྱེད་ཐུབ་རེད། ཁེན་ཟེར་བ་དེ་ར་ཨེ་བི་ལི་ཊི་ཟེར་ཡག་དེ་མ་རེད། ཨ་ནི་དེ་འདྲ་གི་ནུས་པ་སླེབས་རེད་ཟེར་བ། ཉམས་སུ་ལེན་པ་ལ། ད་ཉམས་ལེན་བྱེད་དགོས་རེད་ཟེར་རྒྱུ་རུང་ཡོང་གི་མ་རེད་ཟེར། ད་ན་གང་དུ་གིབ་ཨབ་བྱེད་མ་བཞག་ད་ག་ལེ་ག་ལེ་ཡོང་གི་རེད་ཟེར་བ། བདག་གཞན་བརྗེ་ཞེས་པའི་གི་དོན་ཟེར། ད་ཁྱོད་རང་ཚོ་བདག་གཞན་བརྗེ་ཟེར་དུས་ག་འདྲ་ཅིག་གོ་གི་འདུག་བ་ཟེར་དྲི་བ་གཏོང་གི་རེད་རོ། བདག་གཞན་བརྗེ་ཞེས་པའི་གི་དོན་མི་ནི་ག་རེད། What is it? བདག་གཞན་བརྗེ་ཟེར་ལབ་པ་རེད་རོ། མི་ནི་ག་རེད་ཟེར་བ་ཡིན་ན། དཔེར་ན། ཨེག་ཛམ་པལ་ཅིག་བྱ་བ་ཡིན་ན། ལྷས་བྱིན་ལྟ་བུ། ལྷས་བྱིན་ཟེར་བ་དེ་མི་གཅིག་མིང་རེད། དཔེ་ཆ་མང་པོ་ནང་ལ་འདིའི་མིང་རྐྱང་རྐྱང་ལབ་རེད། མི་གཅིག་མིང་རེད། འདི་གནའ་སྔ་མོ་རྒྱ་གར་མི་གཅིག་མིང་རེད། ལྷས་བྱིན་ཟེར་བ་མཆོད་སྦྱིན་ཟེར་ཡ་མིའི་མིང་རེད། ད་ག་ཟེར་བཀྲ་ཤིས་དོན་གྲུབ་ལབ་པའི་སོགས་ནི་རེད། ངེད་ཚོ་ཨེག་ཛམ་པལ་ཅིག་བྱ་བ་ཡིན་ན་བཀྲ་ཤིས་ཀྱི་དཔེར་ན་བཀྲ་ཤིས་དཔེར་ན་དོན་གྲུབ་ཟེར་ལབ་རོགས། ངེད་ཚོ་འོ་འདི་ནང་བཞིན། ལྷས་བྱིན་ལྟ་བུའི་ངོས་ནས་མཆོད་སྦྱིན་ལ་ངའོ་སྙམ་དུ་སེམས་པ་མེད་ཅེས་དེ་ཡོད་མ་རེད། བཀྲ་ཤིས་ཀྱིས་བདག་གཞན་མཉམ་བརྗེའི་ཉམས་ལེན་བྱས་ཡོད་པ་ཡིན་ན། དོན་གྲུབ་སྡུག་བསྔལ་ཞེ་པོ་ཅིག་འཕྲད་འདུག་ན། བཀྲ་ཤིས་ཀྱིས་དོན་གྲུབ་ང་ཡིན་བསམ་ཡ་ཡོད་མ་རེད་བ། དེ་ཁྱོད་ཟེར་གྱི་ཡོད་མ་རེད་བ། སྨྱོན་པ་རེད་བ། དེ་བཀྲ་ཤིས་དོན་གྲུབ་ཡིན་བསམ་ཡ་ཟེར་གྱི་མེད་བ། བཀྲ་ཤིས་དོན་གྲུབ་མ་རེད་བ། རེད་བ་ཡ། འདི་མ་རེད་བ། བདག་གཞན་མཉམ་བརྗེ་གྱི་བདག་གཞན་མཉམ་བརྗེ་ཟེར་བའི་དོན་དག་དེ་མ་རེད་ཟེར། དཔེར་ན་བཀྲ་ཤིས་དེ་བདག་གཞན་མཉམ་བརྗེའི་ཉམས་ལེན་བྱས་ཡོད་པ་ཅིག་ཕར་ཕྱོགས་དེ་བ་དོན་གྲུབ་ཞེ་པོ་ཅིག་དཀའ་ངལ་འཕྲད་འདུག་ན་ང་དོན་གྲུབ་ཡིན་བསམ་ཡ་མ་རེད་ཟེར་དེ། དེའི་དོན་དག་མ་རེད་ཟེར། བདག་གཞན་མཉམ་བརྗེ་ཟེར་ལབ་འོང་དུས་བརྗེ་པོ་ལོང་ཟེར་བ་དེ་ཨེགས་ཆེན་ཇི་བྱེད་ཟེར་བ་དེ་ང་ཁོ་ཡིན་བསམ་ཡ་དེ་མ་རེད་ཟེར། ཁོའི་སྡུག་བསྔལ་ངས་འཁྱེར་དགོས་བསམ་པའི་བསམ་བློ་དེ་གཏོང་ཡ་རེད་ཟེར། རོ། བདག་གཞན་བརྗེ་ཞེས་པའི་གི་ཐོག་དཔེར་ན་ལྷས་བྱིན་ལྟ་བུའི་ངོས་ནས་ཁོ་རང་ངོས་ནས་མཆོད་སྦྱིན་ལ་མཆོད་སྦྱིན་ཟེར་བ་མི་གཅིག་མིང་རེད་ཡོང་། ངའོ་སྙམ་དུ་སེམས་པ་མེད་ཅེས་ཟེར། ལྷས་བྱིན་དཔེར་ན་བཀྲ་ཤིས་དོན་གྲུབ་ཡིན་བསམ་ཡ་མ་རེད་ཟེར། རང་ལྷས་བྱིན་ལ་གཅེས་འཛིན་གྱི་བློ་དེའི་ཚབ་ཏུ་གཞན་མཆོད་སྦྱིན་ལ་གཅེས་པར་འཛིན་པ། གཅེས་པར་འཛིན་ཞིང་ཟེར་རེད་རོ། ད་སོ་སོ་ལ་ད་ལྟ་སེལཕ་ཆེ་རི་ཤི་ག་ཚད་ས་འདུག་པ་ཡིན་ན། དེ་ནང་བཞིན་མི་གཞན་དག་ལ་སེལཕ་མ་རེད་དེ། ཨ་ད་ཆེ་རི་ཤི་ལ་མ་རེད། འོ་འདི་འདྲའི་གི་བར་བསམ་བློ་གཏོང་ན་ཏག་ཏག་འགྲིག་ཡོད་རེད། ཁྱོད་རང་བདག་གཞན་མཉམ་བརྗེ་བྱེད་ཡ་དེ་དེ་རེད། ད་ལྟ་ཁྱོད་རང་ལ་སེལཕ་ཆེ་རི་ཤི་ཞེ་པོ་ཅིག་ཡོད་ར། སོ་སོ་རྩ་ཆེན་པོ་ཡིན་ཙང་། ཁ་ལག་ཡིན་ན་ཡག་ག་ང་དགོས་འདུག་དུག་ལོག་ཡིན་ན་ཡག་ག་ང་དགོས་འདུག་ལས་ཀ་ཡིན་ན་ཡག་ག་ང་དགོས་འདུག་ད་ང་ང་ང་བསམ་དེ་འདྲའི་བསམ་བློ་ཅིག་འདུག་ཨ། དེའི་བསམ་བློ་དེ། ཁ་ལག་ཡག་ག་དེ་ཁོ་ལ་དང་པོ་སྤྲད་དགོས་ས་རེད། དུག་ལོག་ཡག་ག་དེ་ཁོ་ལ་སྤྲད་དགོས་ས་རེད། ཨེ་འདྲའི་བསམ་བློ་གཏོང་ཐུབ་པ་ཆགས་པ་ཡིན་ན། བདག་གཞན་མཉམ་བརྗེ་ཞེས་པའི་དོན་དེ་རེད་ཟེར་རྒྱུ་རུང་། གཞན་མ་གཏོགས་པ་ལ་ཕར་ཕྱོགས་མི་དེ་ང་བྱེད་ང་ཁོ་བྱེད་ཨེ་འདྲ་བྱེད་ཡ་མ་རེད་ད་ཟེར་རྒྱུ་རུང་། བདག་གཞན་མཉམ་བརྗེ་ཟེར་བ་དེ། ཨེ་འདྲ་ཁ་ཤས་ཡོད་རེད་ང་ཚོ། སྤྱིར་བཏང་གི་སེ་ར་དགོན་པ་ང་ཚོ་དེ་ཁོང་ཚོའི་ནང་ལ་ གྲྭ་པ་ཅིག་ཡོད་རེད། ད་ཐ་ན་དགེ་བཤེས་རེད། ཁོ་དམིགས་བསལ་གྱི་ཉམས་ལེན་པ་ཡིན་ཟེར་ཆོས་ཉམས་ལེན་པ་ཡིན་ཟེར་ཁོ་རང་ཞེ་པོ་དེ་འདྲ་གང་ཡང་ཡོད་མ་རེད། སྣང་བ་སྐྱིད་པོ་རེད། ཡང་བསྐྱར་མ་བསྐྱར་འདྲ་བོ་ཅིག་ཧ་ཧོ་འདྲ་བོ་ཅིག་འགྲོ་དེ་རེད། དེ་འདྲ་རེད། ཡིན་ན་ཡང་ཁོ་རང་གི་ད་མི་དེ་ཅ་ལག་འདྲ་བོ་འདྲ་གཡུག་རོགས་ཡ་ཕར་ཕྱོགས་ཚུར་ཕྱོགས་གཡུག་དུས་ཨོ་དེ་ཡག་པོ་འདུག་དེ་ཡག་པོ་འདུག་ང་ཁྱེར་འགྲོ་གི་ད་ལབ་གཡུག་བྱས་པ། ཨ་ནི་དུག་ལོག་ཚོ་གཙང་མ་འདྲ་བོ་སོགས་ཁོ་རང་ཉར་བཞག་རེད་ཡ། ལྟེབ་རྩེག་བྱས་ཉར་བཞག་མང་པོ་ཞིག་བསགས་ཡོད་རེད། ཁོ་རང་དུག་ལོག་དཔེ་མང་པོ་བསགས་ཡོད་རེད། ལྟེབ་རྩེག་ད་ང་འདྲ་བོ་ཅིག་འགྲོ་བ་ཡིན་ན། ད་ང་ལ་སྟོང་ཁ་ཅིག་དགོས་འདུག་ལ། ཨོ་ང་ཡོད་རེད། ང་ཡོད། ཤོག་ཤོག་ཤོག་ལབ་རེད། དེའི་ནང་ལ་ཡག་ཤོས་ཡག་ཤོས་དེ་སྤྲད་བཞག་རེད། ཁོ་རང་ཡི་གེ་ཡག་ཉར་བཞག་ཆོག་ཅིག་ཡོད་ར། བསགས་བཞག་ཆོག་ཅིག་ཡོད་ར། ཁོ་རང་འདིའི་ཅ་ལག་ཡག་ཤོས་ཡག་ཤོས་དེ་སྤྲད་བཞག་རེད། དེ་ཁྱོད་ཁྱེར་སོང་ལ། དེ་ཁྱོད་རང་གང་དང་ལ། ང་དེ་མང་པོ་ཡོད་ར། མང་པོ་ཡོད་ར། ག་རེ་གང་ན་རེད། གང་གང་མ། དེ་དྲག་ག་དེ་རེད་འདུག་ཁྱད་པར་ཡོད་མ་རེད། ག་རེ་དྲག་ཁྱད་པར་ཡོད་མ་རེད་ལ། ཨེ་འདྲ་མི་ཡོད་རེད། ད་ཁོ་ཕར་ལྟ་ན་ཉམས་ལེན་ཟེར་གལ་ཆེ། ཁོ་ཁྱེད་ང་ཉམས་ལེན་པ་ཡིན་ཟེར་ཁ་འདོན་སྐྱོར་ནི་འདྲ་གལ་ཆེ་མ་རེད། སྣང་བ་སྐྱིད་པོ་ཅིག་ཆང་འཐུང་ཧ་ཧོ་འདྲ་སྐད་ཆ་བཤད་འགྲོ་ཡིན་ན་བྱེད་སྟངས་དེ་འདྲ་ཞིག་བྱེད་རེད། ད་ཁོ་འདི་དཔེ་ཆའི་ནང་ལ་ལབ་བཞག་ཀྱོག་དེ་རེད་བ། ད་དག་ཞིང་མཉམ་བརྗེ་ཟེར་བ་དེ་དེ་རེད་བ། ད་ཁོ་རང་གི་ནང་དུག་ལོག་ནང་ཡག་ཤོས་དེ་མི་ལ་སྤྲད་གཏོང་ཡོད་རེད་དེ། ཨ་ནི་མིའི་གཡུག་བཞག་ཀྱོག་དེ་བཙོག་མ་འདྲ་བོ་བཟོ། ཨ་ནི་ཁོ་རང་གོན་འགྲོ་དེ་རེད། དཔེ་ཡག་པོ་འདུག་ལབ་ད་དུང་། དེ་གསུངས་དུས་ར་འཚོ་བ་དེ་བརྗེ་པོ་རྒྱག་ཐུབ་ཀྱི་ཡོད་མ་རེད། ད་ལག་ལེན་ འོ་དེ་ལག་ལེན་བརྗེ་མོ་ལོང་གི་རེད་ཟེར་ལབ་རོགས་དེ། འོ་མིའི་བརྗེ་མོ་ལོང་ཡ་ཡོད་མ་རེད། འཚོ་བ་བརྗེ་མོ་ལོང་ཡ་ཡོད་མ་རེད། ད་ཀྱི་སོ་སོ་ཁེ་བཟང་གང་ཡོད་པ་དེ་མི་ལ་སྤྲད་དགོས་རེད། མིའི་གི་དཀའ་ངལ་ག་རེ་ཡོད་པ་དེ་སོ་སོ་ཁས་ལེན། ད་ཇི་མ་ཇི་བཞིན་ཁྱོད་རང་འགྲོ་ཐུབ་མ་རེད། ད་ལྟ་ལབ་པ་ཙམ་གྱིས་གི་ལབ་སོ་བྱེད་ཐུབ་མ་རེད། ཡིན་ན་ག་ལེ་ག་ལེ་ཅིག་བྱེད་ད་སླེབས་ཡག་ཅིག་ཡོད་རེད་ཟེར། ལབ་སོ་གི་བ་མ་བྱེད་ད་ཟེར། ཨ་ནི་སྐྱིད་སྡུག་ལས་སླ་བོ་ཡོད་མ་རེད། དཔེ་ཆ་ཁོ་རང་གི་ཉམས་ལེན་དེའི་མིང་ལ། གསང་བའི་དམ་པ་ཟེར་ལབ་འདུག་ཁོ་རང་། སི་ཀི་རེཊ་ཟེར་ལབ་འདུག་ཞེ་པོ་ཅིག་དེ་ཁག་པོ་རེད་ཟེར་ལབ་འདུག་དེ། འདི་ལྷས་སྦྱིན་ལབ་པའི་སྤྱིར་བཏང་གི་མིའི་མིང་འགྲོ་ལབ་པ་རེད། མིའི་མིང་རེད། ལྷས་སྦྱིན་ཀློག་ར་རྟག་པར་ག་རེ་བསམ་བློ་འཁོར་འདུག་དེབ་ད་དེབ་ད་ལབ་བསམ་བློ་འཁོར་འདུག་ག་རེ་ཡིན་ན། དེབ་ད་ལ་ཡང་ལྷས་སྦྱིན་ལབ་ར། དེའི་མིང་ལ་ལྷས་སྦྱིན་ལབ་རེད། སངས་རྒྱས་བཅོམ་ལྡན་འདས་སྤུན་ཀྱག་མིང་ལ་ལྷས་སྦྱིན་ལབ་རེད། འོ་དེ་ད་ཚོ་གཅིག་པ་རེད། ལྷས་སྦྱིན། གཅིག་པ་གཅིག་གྱུར། ཀོན་ཕིའུ་སི་མ་སོང་། རེད། ཨ་ལས། ད་ག་དེ་འདི་དེ། ཁོ་ག་རེ་བྱས་ནས་ཁོ་ག་རེ་བྱས་ནས་མིང་བཏགས་ཀྱི་རེད་ཟེར་ཡིན་པས། དེ་ད་ལྷས་སྦྱིན་ལས་ད་ང་ཚིག་སྔོན་མ་དེ་ག་ཚོད་ཐོན་ན་ཨོ་ད་དེ་ད་ཐོག་ལ་ལབ་ཀྱི་འདུག་བསམ་གྱི་འདུག་ཨ། ཨ་ནི་འདི་ཁྱབ་ཀྱི་མི་འདུག་ཨ། ཁྱབ་མ་ཁྱབ། དོན་དག་ག་ག་ཐུག་གི་འདུག་ཨ་ནི་དེ་ལ་ད་གལ་སྲིད་ད་རྒན་ལགས་འགྲེལ་བཤད་རྒྱབ་ན་མཆོད་སྦྱིན་ལ་མཆོད་སྦྱིན་ལབ་ན་ད་ངའི་མི་མིང་ཡིན་པ་ད་ཅེས་བསམ་བསམ་པར་མཆོད་སྦྱིན་ལ་ཨོ་ད་མཆོད་པ་ཅིག་སྦྱིན་པ་བཏང་ཡིན་འདྲ། ཨོ་འདི་ག་འདྲ་སེ་ཡོང་ཆེད་དུ་ཚིག་ཀློག་ཤོག་ཨེག་ཛམ་པལ་ལ་ས། ཨོ་དཔེར་ན། དཔེ་བཞག་དེ་མི་གཉིས་ཀྱི་མིང་བཞག་རོགས། བསྟན་འཛིན་དང་ཐུབ་བསྟན་ལབ་བྱེད་ར། བསྟན་འཛིན་གྱིས། ཐུབ་བསྟན། ང་ཐུབ་བསྟན་ཡིན་བསམ་འགྲིག་གི་ཡོད་མ་རེད་ལ། བརྗེ་པོ་རྒྱབ་པ་འདི། འདི་བསྟན་འཛིན་འདི་ཐུབ་བསྟན་རེད། བསྟན་འཛིན་གྱིས་བསམ་བློ་བཏང་ན་ཐུབ་བསྟན་ང་ཡིན་ལ་བསམ་བློ་བཏང་ན། ཁོ་ཚོས་ཟེར། བསྟན་འཛིན་ཐུབ་བསྟན་ཟེར་གཉིས་ཡོད་ར། བསྟན་འཛིན་ཐུབ་བསྟན། བསྟན་འཛིན་གྱིས་བསམ་བློ་བཏང་ན་ཐུབ་བསྟན། ཐུབ་བསྟན་ང་ཡིན་ལབ་དུས་ད་ཁོ་བརྗེ་པོ་རྒྱབ་ཡོད་ད་འདི་འདྲ་ཞིག་འགྲིག་གི་མ་རེད་ལབ་ཡོད་ཀྱི་མིང་གཉིས་སྟོན་ལབ། མཆོད་སྦྱིན་ལ་མིང་དེ་ནས་བསྟན་འཛིན་ལ་ཤི་ལ་ན་འོ་ལམ་སང་ཧ་གོ་ར་འོ་ཐམ་ས། མཆོད་སྦྱིན་ལ་མཆོད་སྦྱིན་ལ་ར་ཁོ། རྒྱ་གར་མིང་མེད་རེད་ད་དེ། རེད་རྒྱ་གར་མིང་རེད། ང་ཚོ་ཡིན་ན་བཀྲ་ཤིས་དང་ཚེ་རིང་ཟེར་མིང་དེ་ཤུ་དེ་ལབ་རོགས། རྒྱ་གར་དེ་ནང་བཞིན་ལྷས་སྦྱིན་དང་མཆོད་སྦྱིན་ཟེར་བ་དེ་མིང་མེད་མང་པོ་ཅིག་ཡོད་དོ། རྒྱལ་སྲས་ཆེན་པོ་ཞི་བ་ལྷ་བོད་པ་བཟོས་ཡོད་ཤག་པོ། རྒྱལ་སྲས་ཆེན་པོ་ཞི་བ་ལྷ་བོད་པ་བཟོས་ཡོད་ཤག་བོད་པའི་མིང་ལུགས་པ་རེད། དེ་འདྲ་རེད། ཨ་ནི་དེའི་འོག་དེ་ནས་ལ་ག་རེ་འདུག་ཟེར་ན། ག་རེ་ཟེར་ན་ངའོ་སྙམ་དུ་སེམས་པ། ངའོ་སྙམ་དུ་སེམས་པ་མེད་བྱས་ཟེར། རང་ལྷས་སྦྱིན་ལ་གཅེས་པར་འཛིན་པ་ཞིག་འཛིན་ཞིང་ཟེར། ད་དེ་རེད་དོ། གཞན་མཆོག་སྦྱིན་ཡལ་བར་དོར་ནས་ཚབ་ཏུ་རང་ལྷས་སྦྱིན་ཡལ་བར་འདོར་བའི་བློ་སྐྱེས་པ་དེ་ལ་བདག་གཞན་བརྗེ་བར་མིང་གིས་བཏགས་པ་ཡིན་པས་དེ་རེད་རོ། ད་དེ་སླེབས་སོང་ག་རེ་ཟེར་ན། མཆོག་སྦྱིན་ཟེར་བ་མི་གཞན་དག་འདྲ་བོ་བྱས་ད་མཆོག་སྦྱིན་ཟེར་བ་མི་གཅིག་ཡལ་བར་དོར་ཟེར་དུས་སྣང་མེད་ཟེར་ལབ་པ་རོ། ཡལ་བར་དོར་ཟེར་ལབ་པ་དེ་སྣང་མེད་བཞག་ཟེར་ལབ་པ་རོ། ཨིག་ནོར་ཟེར་ཡ་ཅོ་གེ་ཀུ་ཅོ་དོ་སྣང་མ་སྤྲད་པ་བྱས་ནས་ཡལ་བར་བཞག་པ་དེ་ལ། དོར་བའི་གི་ཚབ་ཏུ་རང་ལྷས་སྦྱིན་ཡལ་བར་འདོར་བའི་གི་བློ་སྐྱེས་པ་དེ་ལ་བདག་གཞན་བརྗེ་བར་མིང་གིས་བཏགས་པ་ཡིན་པས་ད་དེ་གཅིག་པ་འདྲ་བོ་རེད་དོ། ཐམས་ཅད་དེ་གཅིག་པ་འདྲ་བོ་རེད་དོ། ཕར་ཕྱོགས་ཀྱི་མི་དེ་ཨ་ནི་ནམ་རྒྱུན་སོ་སོ་རྩ་ཆེན་པོ་ཞེ་པོ་ཅིག་འཛིན་བསྡད་ཡོད་རོ། ཕར་ཕྱོགས་དེ་སྣང་མེད་བཞག་ཡོད་རོ། ཨ་ནི་དེ་མ་བྱེད་སོ་སོ་སྣང་མེད་བཞག་ཕར་ཕྱོགས་དེ་རྩ་ཆེན་པོ་ཅིག་བྱེད་ད་ཟེར་ཡ་དེ་རེད་དོ། ཁོ་ཚིག་མང་པོ་ཅིག་ལབ་ན་མིང་མེད་མང་པོ་བཏགས་ན་མ་བཏགས་ན་འདི་རེད་དོ། འོ་འདི་འདྲ་ཅིག་བསམ་བློ་གཏོང་ད་ཨ་ནི་དེ་ལ་མིང་བཏགས་བཞག་རྒྱུ་རེད། བདག་གཞན་བརྗེ་བའི་མིང་སྐོར། དངོས་ལ་སྔར་ཕན་ཆད། བདག་གཞན་བརྗེ་བའི་གི་དམིགས་སྐོར་ཟེར་ལབ་འདུག་བདག་གཞན་བརྗེ་བའི་གི་དམིགས་སྐོར་ཟེར་དུས་བདག་གཞན་མཉམ་བརྗེ་ཟེར་བ་ཅིག་ཉམས་ལེན་ཅིག་ཡོད་རོ། དམིགས་སྐོར་ཟེར་དུས་གོམ་རྒྱག་ཐོག་ལ་བོར་རོ། How to meditate ཟེར་ལབ་རོ། སྒོམ་རྒྱག་ཐོག་དེ་ག་འདྲས་ཀྱི་རེད་ཟེར་ན། དམིགས་སྐོར་ཟེར་བ་དེ་ད་འོ་མ་གི་གི་དམིགས་ག་ས་དམིགས་ཟེར་ལབ་འོང་དུས་དམིགས་ཡུལ་ག་འདྲས་ཟེར་ཡོད། སྒོམ་ག་འདྲས་རྒྱག་ཡོད་ཟེར་བ་དེ་རེད་རོ། ཨ་ནི་དམིགས་སྐོར་དངོས་ལ་ཟེར། དངོས་གནས་དེ་ལབ་རོ། དངོས་ལ་སྔར་ཕན་ཆད། སྔར་ཕན་ཆད་སྔོན་མ་ཟེར་ལབ་ཟེར་རེད་རོ་ད། སྔོན་ཕན་ཆད་ཟེར་བ། ཨ་ནི་ག་རེ་འདུག་ངས་ཚིག་གཅིག་ཕར་ཀློག་དགོས་རོ་དེ། སྔོན་ཕན་ཆད། ག་རེ་འདུག་དེ་འོག་ཏུ་ནི། སྔོན་ཕན་ཆད། ང་ཚིག་གཅིག་ཀློག་དེ་ང་དེའི་པར་དུ་བལྟ་དུས་ང་། ཐག་བཅད་པར་སོང་དང་རོ། སྔོན་ཆད་ཐག་བཅད་པར་ཟེར་དུས་སྔོན་ཆད་སྔོན་མ་རོ། སྔོན་མ་ད་ལྟ་བར་དུ་ལ། ཨ་ནི་ད་ལྟ་བར་དུ་ལ། ཐག་བཅད་པར་སོང་སྟེ་ཟེར་ལབ་དུས་སོ་སོ། སེལཕ་ཆེ་རི་ཊི་ཞེ་པོ་ཅིག་བྱེད་དུ་ཡོད་རེད། སོ་སོ་ཞེ་པོ་ཅིག་རྩ་ཆེན་པོ་འཛིན་དུ་ཡོད་རེད་ཟེར། རང་དོན་སྒྲུབ་པས་སོ་སོ་དོན་དག་རྐྱང་རྐྱང་སྒྲུབ་བསྡད་ཡོད་རེད་ཟེར། རང་དོན་སྒྲུབ་པས། སྡུག་བསྔལ་ཆེ། སྡུག་བསྔལ་སཕ་རིང་རོ། རྒྱུ་ཁོ་ནར་སོང་སྙམ་ནས། ད་ད་ལྟ་བར་དུ་སོ་སོ་དོན་དག་སྒྲུབ་ཡིན། ད་དེ་གང་ག་སྡུག་བསྔལ་གྱི་རྒྱུ་ཅིག་རེད་འདུག་མ་གཏོགས་པ་ལ། Cause of suffering ཟེར་ཡ་ཅིག་ཡོད་རོ། འོ་དེ་རང་རེད་འདུག་མ་གཏོགས་པ་ལ་བསམ་ནས། གཞན་ལ་འཆར་བའི་བློ་དེ་རང་ལ་བཀབ་ནས་ཀྱང་། ད་རེད་རོ། ད་དེ་བཀབ་ཟེར་དུས་ང་ཚོ་ཀ་བར་བྱས་སུ་ལབ་ཡ་ཅིག་ཡོད། ཨ་ནི་ཕར་ཕྱོགས་ག་རེ་ཡིན་པ་དེ། སྔོན་མ་དེ་ལ་སོ་སོ་རྩ་ཆེན་པོ་འཛིན་བསྡད་ཡ་དེ། ཨ་ནི་གཞན་དག་ལ་ཕར་བཀབ། གཞན་དག་ཡལ་བར་དོར་བྱ་ཆོག་དེ་སོ་སོ་ལ་ཚུར་བཀབ། ཨ་ནི་དེ་འདྲའི་ཉམས་ལེན་གྱིས་ད། ཨ་ནི་སྦྱོང་ཐོག་དེ་དེ་རེད་ཟེར་བ། དམིགས་སྐོར་བྱེད་ཐོག་དེ་དེ་འདྲའི་རེད། སྒོམ་རྒྱག་ཐོག་དེ་རོ། གཞན་ལ་འཆར་ལབ་ན་ནི་གཞན་པ་ལ་འཆར། ཨོ་དེ་རེད། ད་ངས་ཚིག་འགྲེལ་བ་རྒྱག་གི་རོ། རང་དོན་སྒྲུབ་པས་ཟེར་བ་སོ་སོ་སྒྲུབ། སྡུག་བསྔལ་གྱི་རྒྱུ་ཁོ་ནར་སོང་། ད་ལྟ་བར་དུ་ལ་ག་རེ་བྱས་བཞག་ཅེས་ད་སྡུག་བསྔལ་གྱི་རྒྱུ་རུ་འགྲོ་བཞག་ཟེར་བ། གང་ག་དེ་ལ་སྡུག་བསྔལ་རྒྱུ་རུ་ཆགས་སུ་འདུག་ཟེར་ཡ་ཅིག་རོ། སྙམ་ནས། གཞན་ལ་འཆར་བའི་གི་བློ་དེ། གཞན་ལ་འཆར་ཟེར་དུས་འདི་རེད་རོ། གཞན་གྱི་སོ་སོ་གི་བློ་ཡུལ་ལ་ག་འདྲ། ཨི་མེ་ཇིན་ཟེར་ན་ཨེ་ཕི་རིང་ཟེར་ཡ་ད་གཞན་དག་ག་རེ་བློ་ཡུལ་ལ་ཤར་འདུག་བ་ཡིན་ན། བློ་ལ་ཤར་འོང་ཆོག་སུ་ཡོད་ར་ང་ཚོ། འོ་དེ་ག་རེ་ཤར་ཡོད་རེད་ཟེར་ན། གཞན་ད་ག་སེ་སྣང་མེད་གཏོང་ཡ་དེ་ཤར་ཡོད་ར། སྔོན་མ་ཡིན་ན་གཞན་དག་ཟེར་ལབ་འོང་དུས། འཆར་བའི་གི་བློ་དེ་རང་ལ་བཀབ་ནས་ཀྱང་ཟེར་བ། གཞན་དག་མཐོང་ཡོང་དུས་ད་ག་སེ་རེད། ཁོ་ག་རེ་བྱས་ན་ཀྱི་ཁོ་ན་ན་ན་ཁོ་ཚ་ན་ཚ་ཁོ་ལ་འབྲེལ་བ་ཟེར་གྱི་མི་འདུག་བསམ་དེ་ཡ་སོ། འོ་འདི་སོ་སོ་ལ་ཚུར་བཀབ་ཟེར་བ། འདི་བསམ་བློ་དེ་སོ་སོ་ལ་ཚུར་བཀབ། ཨ་ནི་གཞན་ལ་དཀའ་ངལ་འཕྲད་ཡོང་དུས་ཨོ་ཤ་ཚ་ད་དེ་སྡུག་པོ་ཞིག་མྱོང་འགྲོ་འདུག་བསམ་པའི་གི་བསམ་བློ་དེ་ཕར་གཏོང་། སྒོམ་རྒྱག་ཐོག་དེ་འདྲས་ཀྱི་རེད་ཟེར་བ། ཡིན་ན་བློ་ལ་ལམ་སང་སྐྱེ་གི་མ་རེད་ཟེར། ད་ལྟ་ཁྱོད་རང་གི་སེམས་ལ་ལམ་སང་སྐྱེ་གི་མ་ཡིན་ན་ག་ལེ་ག་ལེ་བྱས་ད་དེ་སླེབས་ཡག་ཅིག་ཡོད་རེད་ཟེར་ཡག་ཅིག་རེད་འདུག་རང་ལ་སྐྱེས་པའི་གི་བློ་དེ་འགྲོ་བ་གཞན་ལ་སྤོ་ཟེར་དུས། སྤོ་ཟེར་དུས་ང་ཚོ་མུབ་ཟེར་ཡག་ཅིག་དེའི་ཚིག་དེ་རེད་རོ། ས་པ་ཏ་པ་ན་རོ་སྤོ། སྤོ་ཟེར་དུས་མུབ་བྱེད་ཡག་ཅིག་འདུག་སོ་སོ་རྩ་ཆེན་པོ་འཛིན་དེ་ཡག་དེ་ཨ་ནི་གཞན་ལ་ཕར་སྤོ་ཟེར་བ། ཨ་ད་ཆེ་རེ་ཟེར་ཡག་དེ་ཕར་སྤོ་ཟེར་བ། ཨ་ནི་གྱོང་པའི་གོམས་པའི་དབང་གིས་ཟེར་ལབ་འོང་དུས་ད་ག་རེ་ཟེར་ན། གོམས་པ་ཟེར་ལབ་འོང་དུས། གོམས་འདྲིས་བསྟེན་ནས་ང་ཚོ་དེ་ཨེགས་པི་རི་ཡན་སི་འདྲ་བོ་ཆགས་བྱས་ནས་ཡང་ཡང་གོམས་པ་སླེབས་ཡོང་བ་ཡིན་ན། གོམས་པའི་དབང་གིས། ད་ལྟའི་ཡལ་བར་འདོར་བ་དང་གཅེས་འཛིན་གྱི་བློ་གཉིས་གོ་ས་འཕོ་ཐུབ་པ་འོང་སོང་ཟེར་བ། ད་དེ་རེད། དེའི་དབང་གིས་རེད་བ། དེའི་གི་ཨེ་ཕེག་འདྲ་བོ་སྤྲད་བྱས་ད་ལྟའི་ཡལ་བར་ག་རེ་འདོར་ཡོད་ཟེར་ན། ད་ལྟ་ཁྱོད་རང་གིས་གཞན་དག་ཡལ་བར་དོར་ཡོད། གཞན་དག་ཨིག་ནོར་བྱས་ཡོད་རེད་བ། སྣང་མེད་ཁོ་རང་བཞག་ཡོད་རེད། ཨ་ནི་ཡལ་བར་འདོར་ཟེར་བ་དེ། ཨ་ནི་འདོར་ཟེར་བ་དེ་ཨིག་ནོར་ཟེར་སྣང་མེད་བཞག་པ་དེ་ལ་ལབ་རེད། འདོར་ཟེར་དུས། ཨ་ནི། གཅེས་འཛིན་ཟེར་ལབ་འོང་དུས་སོ་སོ་རྩ་ཆེན་པོ་ཡིན་བསམ་དེ་ཡ་ཡོད་ར། ད་ལྟ་སོ་སོ་སེལཕ་ཆེ་རི་ཤི་འཛིན་དེ་ཡོད་ར། འོ་གཅེས་འཛིན་གཉིས། གོ་ས་ཟེར་དུས། ས་ཆ་ཟེར་བ་དེ་པི་ལེ་སི་ལབ་རོ། གོ་ས་ཟེར་བ་དེ་གོ་ས་ཟེར་ཕར་ཕྱོགས་བསྡད་ས་སོ། བཀྲ་ཤིས་བསྡད་ས་དོན་གྲུབ་བསྡད་ས་དེ་ལ་གོ་ས་ལབ་རེད། ག་ན་ར་གོ་ས་ཟེར་བ་དེ་པི་ལེ་སི་ལབ་རོ། ཨ་ནི་གོ་ས། འཕོ་ཟེར་དུས་འཕོ་ཟེར་བ་དེ་ཊ་རན་སི་ཕོརམ་ཟེར་བ་དེ་རེད་རོ། གཅིག་གི་ས་ཆ་ལ་གཅིག་ཕར་འགྲོ་བ་དེ། གཅིག་གི་ས་ཆ་ལ་གཅིག་ཕར་འགྲོ། གཅིག་གི་ས་ཆ་གཅིག་ཚུར་གཏོང་བ་དེ་ལ་ཊ་རན་སི་ཕོརམ་ཟེར་བ་རེད། མུབ་ཅེས་ལབ་ན་འགྲིག་གི་རོ། རང་བསྡད་ས་མི་བསྡད། མི་བསྡད་ས་རང་བསྡད་ས་མ་རེད། འོ་དེ་རེད་དེ། འཕོ་ཐུབ་པ་འོང་། དེ་ནས་དེ་འདྲས་བྱས་པ་ཡིན་ན་སྒོམ་རྒྱག་ཐུབ་རེད། ལགས་སོ། གངས་རི་ར་བས་བསྐོར་བའི་ཞིང་ཁམས་ནས། ཕན་ཐོགས་བདེ་བ་མ་ལུས་འབྱུང་བའི་གནས། སྤྱན་རས་གཟིགས་དབང་བསྟན་འཛིན་རྒྱ་མཚོ། ཞབས་པད་སྲིད་མཐའི་བར་དུ་བརྟན་གྱུར་ཅིག། རྗེ་བཙུན་བླ་མའི་སྐུ་ཚེ་རབ་བརྟན་ཅིང་། རྣམ་དཀར་འཕྲིན་ལས་ཕྱོགས་བཅུར་རྒྱས་པ། བློ་བཟང་བསྟན་པའི་སྒྲོན་མེ་གསལ་སྤངས་ཀྱིས། འགྲོ་བའི་མུན་སེལ་རྟག་ཏུ་གནས་གྱུར་ཅིག།